ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དེ་དང་གཙོ་ཕྱི་ལོ་2024ལོའི་སྤྱི་ཟླ་7པའི་ཡང་དང་གཙོ་ཚེས་2ཉིན་དེ་ལྟར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་ག་འདྲ་འགྲོ་གི་འདུག་ལ་ཉེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་645དེ་གཅིག་གསན་ན། དེ་ཕྱི་ད་དེའི་མཉམ་དེང་དེ་དང་གཙོ་ཨ་ནི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་གཙོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ཡང་ག་འདྲ་འགྲོ་གི་འདུག་ལ་ཉེ་སྐོར་ལ་ཨ་ནི་ངས་དེ་རིང་ཐུང་ཐུང་ཅིག་བཤད་ན། དེ་ཕྱི་ད་དེའི་མཉམ་དེང་དེ་དང་གཙོ་ད་བརྙན་ཐུང་གི་ད་གནད་དོན་མཐའ་མ་དེ་གི་ནང་ལ་ཡང་ང་ཚོ་ག་ཟེར་ཏེ། ད་དེ་ལྟ་མདང་དགོང་དེ་དང་གཙོ་སྤྱི་ཟླ་7པའི་དེ་ལྟ་ཚེས་1གི་ཉིན་དེ་ལ་ང་ཚོ་ཕེ་དེ་ལྟ་ད་དེ་ལྟ་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ཨ་རི་གི་དེ་ལྟ་ཁྲིམས་ཁང་མཐོ་ཤོས་ཡང་མ་དེ་དང་གཙོ་ག་ཟེར་ཏེ་དེ་ད་ཆེས་མཐོའི་དེ་རེད། ཁྲིམས་ཞིབ་ཁང་ཡང་མ་དེ་ལྟ་དེ་དང་གཙོ་དབྱིན་ཇིའི་སྐད་ནས་ཞུ་བ་དེ་དང་གཙོ་སུ་པྲིམ་ཀོར་ཊི་ལབ་དེ་རེད། གང་ལྟར་ཕེ་ཁྲིམས་ཁང་མཐོ་ཤོས་རོགས་གང་ལྟར་ཅིག་བ་འོ་ད་དེ་དེ་ལྟ་ཁྲིམས་ཁང་མཐོ་ཤོས་དེ་གི་ངོས་ནས་དེ་དང་གཙོ་ག་ཟེར་ཏེ་ད་ཨ་རི་གི་སྲིད་འཛིན་ཟུར་པ་དེ་ལྟ་ཌོ་ནལ་ཊམ་དང་འབྲེལ་བའི་ཐོག་ནས་གང་ལྟར་ཕེ་ད་དེ་འདྲའི་ཐག་གཅོད་སོང་ད་གལ་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་བྱས་ཤག་ཨ་ནི་དམིགས་སུ་བཀར་གྱི་ད་ད་ལན་དེ་ལྟ་འདི་གི་ཐག་གཅོད་འདི་གི་ངོས་ནས་ད་ང་ཚོ་ག་ཟེར་ཏེ་ཨ་རི་གི་སྲིད་འཛིན་ཟུར་པ་ད་ཌོ་ནལ་ཊམ་ལ་གང་ལྟར་ཕེ་ད་ཁེ་བཟང་གི་ཟུར་ག་ལ་གང་འཚམ་ཕེ་དེ་ཤུགས་ཆེ་བོ་ཞིག་རག་ཡོད་ཟུར་ཡང་མ་གང་ལྟར་ད་ད་ལན་དེ་ལྟ་ཐག་གཅོད་དང་འབྲེལ་བའི་ཐོག་ད་ང་ཚོ་ག་ཟེར་ཏེ་ཨ་རི་གི་སྲིད་འཛིན་ཟུར་པ་ད་ཌོ་ནལ་ཊམ་ལ་ད་དེ་འདྲའི་རྒྱལ་ཁ་གི་ཟུར་གང་ལྟར་ད་ཤུགས་ཆེ་བོ་ཞིག་ཐོབ་ཡོད་པའི་དེ་གང་ལྟར་ཕེ་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐེངས་འདིར་བ་འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་དང་གཙོ་བརྙན་ཐུང་གི་ཨ་ནི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་ངས་དེའི་སྐོར་ལ་འདིར་ཐུང་ཐུང་ཅིག་བཤད་ན་བསམ། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་གཙོ་འདི་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་དེ་སོང་གཙོ་གནས་ཚུལ་གསར་པ་གི་བཟོ་འདྲ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་ཡང་ད་ད་མདང་དགོང་དེ་དང་གཙོ་སྤྱི་ཟླ་7པའི་དེ་ད་ཚེས་1གི་ཉིན་དུ་ན་དེ་ད་འདི་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ཀྱི་ངོས་ནས་ཡང་འགོ་ནས་གང་ལྟར་ཕེ་ད་དེ་འདྲའི་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་བྱས་ས་དེ་ཡང་དེ་ད་མདང་དགོང་དུ་བ་དང་གཙོ་ག་ཟེར་ཏེ་ད་ར་ཤི་ཡའི་དམག་མི་གི་ངོས་ནས་ཨ་ནི་འགོ་ནས་ད་དེ་འདྲའི་ད་ཡུཀ་རེན་གྱི་ད་གྲོང་གསེབ་ཀྱི་བཟོ་འདྲ་ཡང་མ་དེར་ད་ཡུཀ་རེན་གྱི་དེར་ད་ས་ཁུལ་བཟོ་འདྲ་གང་ལྟར་ད་གཉིས་ཀྱི་གང་ལྟར་ད་ཁོ་ཚོའི་ངོས་ནས་ཟ་ཚར་ར་ཡིན་ལ་དེ་རིང་གང་ལྟར་ཕེ་གསལ་བསྒྲགས་བཟོ་འདྲ་ཅིག་གང་ལྟར་ཅིག་བྱས་ཏེ། ཨ་ནི་ད་དེའི་དེ་དང་གཙོ་གྲོང་གསེབ་གཉིས་དེ་ཡང་ད་ང་ཚོ་ད་དེ་གྲོང་གསེབ་གཅིག་དེ་ད་ང་ཚོ་ག་ཟེར་དེ་ཡུཀ་རེན་ཤར་གྱི་དེར་ཡུཀ་རེན་གྱི་ས་ཁུལ་དེ་ད་ཌོ་ནེ་སི་ནང་ལ་རྒྱུ་དེ་རེད། གང་ལྟར་ད་གྲོང་གསེབ་གཅིག་དང་ཨ་ནི་ད་དེ་ད་གྲོང་གསེབ་གཞན་མ་ད་ང་ཚོ་ད་དེ་ཡུཀ་རེན་བྱང་ཤར་ཕྱོགས་ལ་རྒྱུ་དེར་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ད་ཧར་ཀིབ་དེ་རེད། ད་གང་ལྟར་ས་ཁུལ་ཚོ་ནང་ལ་རྒྱུ་དེ་རེད། གང་ལྟར་ཕེ་གྲོང་གསེབ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཕྱིར། འོ་དེར་སོང་ད་གང་ལྟར་འདི་མདང་དགོང་ད་གང་ལྟར་འདི་ག་ཟེར་དེ་འདི་ར་ཤི་ཡའི་དམག་མི་ངོས་ནས་འགོ་ནས་དེ་རེད། ཡང་གང་ལྟར་ཡུཀ་རེན་གྱི་གྲོང་གསེབ་ཟེར་བ་ཡང་མ་དེ་རེད། ཡུཀ་རེན་གྱི་དེ་རེད་ད་ས་ཁུལ་ཟེར་བ་གཉིས་ཟ་ཡོད་དེ་རེད། གང་ལྟར་ཕེ་གསལ་བསྒྲགས་ཟེར་བ་ཅིག་གང་ལྟར་ཅིག་བྱས་རུ། འོ་ད་གང་ལྟར་དེ་གི་དེ་དང་ང་ཚོ་གསལ་བསྒྲགས་དེ་ཚོ་ལ་ཡིན་ན་རེམ་ད་སྤྱིར་བཏང་དང་ང་ཚོ་ད་དེང་སང་གང་ལྟར་ད་ཉི་མ་ཁ་ཤས་ཀྱི་རིང་ལ་འདི་ག་ཟེར་དེ་ར་ཤི་ཡའི་བདེ་སྲུང་ལས་ཁུངས་དེ་གང་ལྟར་ཕེ་གསལ་བསྒྲགས་ཤིག་བཏང་ལ་ཅིག་ལྟ་བ་ན་ད་ཕལ་ཆེར་ད་ལྟ་འདི་ག་ཟེར་ར་ཤི་ཡའི་དམག་མི་ཁེངས་ལ་ད་དེང་སང་ཕལ་ཆེར་བདུན་ཕྲག་གཅིག་གི་ནང་ལ་ཡང་མ་ད་དེང་སང་གང་ལྟར་ཉི་མ་ཁ་ཤས་ཀྱི་ནང་ལ་ཨ་ནི་ཡུཀ་རེན་གྱི་ས་ཁུལ་ཚོ་ར་ཡང་མ་ནི་ཡུཀ་རེན་གྱི་གྲོང་གསེབ་ཚོ་ར་ཕལ་ཆེར་ད་བཞི་ལྔ་ཅིག་ད་གང་ལྟར་ཁོ་ཚོའི་ངོས་ནས་ད་ཟ་ཚར་སྐྱོ་རོགས་ཅིག་གང་ལྟར་ཅིག་ཆགས་ད་ཤར་བ་ད་ཡིན་ན་ངའི་གནས་ཚུལ་གང་ལྟར་ཁོ་ཚོ་ཕེ་གསལ་བསྒྲགས་བྱས་པ་ནང་ལྟར་གྱི་དེ་རིགས་ད་གྲོང་གསེབ་བཞི་ལྔ་ཅིག་ཟ་ཡས་དང་མེད་ད་རུང་དེ་དང་ང་ཚོ་རྗེས་ལ་ལྟ་ཡས་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤར། ད་དེ་ཡང་ད་ལྟ་བར་དུ་གང་ལྟར་ད་དེ་ར་ཤི་ཡའི་དམག་མི་ངོས་དེར་ཡུཀ་རེན་གྱི་གྲོང་གསེབ་ཚོ་ར་ཨ་ནི་ཡུཀ་རེན་གྱི་དེར་ས་ཁུལ་ཚོ་ར་ཟ་ཡིན་ལ་དེ་རིགས་གང་ལྟར་ཕེ་གསལ་བསྒྲགས་སོང་ད་མང་པོ་ཞེ་པོ་ཅིག་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་གང་ལྟར་ཅིག་བྱས་སོང་བ། འོ་དེ་འདྲ་ཡང་གསལ་བསྒྲགས་ཚོ་ལ་ད་ལྟ་ཡུཀ་རེན་གྱི་ནས་དེ་རིགས་གང་ལྟར་ཕེ་ད་ཅིག་དེ་འདྲ་གི་གྲོང་གསེབ་ཚོ་ར་ཨ་ནི་དེ་འདྲ་གི་ས་ཁུལ་ཅིག་ཕར་ད་ར་ཤི་ཡའི་དམག་མི་ལག་པ་ལ་ཤོར་ཡོད་དེ་གང་ལྟར་ཕེ་གསལ་བསྒྲགས་ཚོ་ར་ད་ཨ་ནི་དེ་རིགས་གང་ལྟར་ཕེ་ཁས་ལེན་བཟོ་འདྲ་ཅིག་གལ་ཅིག་བྱེད་ཀྱི་མི་འདུག་ར། འོ་དེ་འདྲ་སོང་ད་ང་ཚོ་ག་ཟེར་ན་དེ་ར་ཤི་ཡའི་བདེ་སྲུང་ལས་ཁུངས་ཀྱི་ད་གང་ལྟར་གསལ་བསྒྲགས་དེ་ཚོ་ག་ཚོད་ཅིག་ཏག་ཏག་བསྡད་ཀྱི་མེད་ད་རུང་ད་ལྟ་ང་ཚོ་རྗེས་ལ་གནས་ཚུལ་གང་ཡོང་མིན་ལ་གཞིགས་བྱས་ནས་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཉིད་དུ་ང་ཚོ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ཡང་ག་ཟེར་དེ་ད་ལྟ་ང་ཚོ་ག་ཟེར་དེ་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ག་ད་ཕན་ཚུན་གཉིས་བར་གྱི་དེར་ད་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་སོང་ར། ཡང་མ་དེའི་དེ་དང་ང་ཚོ་གྲོང་ཁྱེར་ཆེ་ཁག་སོགས་ལ་ཡོད་རྒྱུ་དེར་ད་ཆུ་མཛོད་གློག་ཁང་སྣུམ་ཁང་རུ་བ་འོ་དེ་ཚོ་ལ་འདི་ཅང་ཐད་པའི་གཏོར་སྐྱོན་བཏང་སྟངས་ཞིག་རུ་བ་འོ་ད་འདི་གི་གཏོར་སྐྱོན་བཏང་སྟངས་ད་གང་ལྟར་ད་ད་ལྟ་གི་དུས་ལ་གང་ལྟར་ད་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་རོ། ད་དེ་ཡང་དཔེར་ན་ད་མདང་དགོང་དང་ཚོ་དེ་ར་ཤི་ཡའི་ངོས་དེར་ཡུཀ་རེན་ལྷོ་ནང་ལ་ཡོད་དེར་ཡུཀ་རེན་གྱི་གྲོང་ཁྱེར་དེ་ད་དེ་ནི་པུ་རོ་ཚོ་ནང་ད་གང་ལྟར་གཏོར་སྐྱོན་ག་ལ་གང་ལྟར་ཤུགས་ཆེ་བོ་བཏང་ཡོད་ཟེར་བ། ཨ་ནི་དེ་གི་གཏོར་སྐྱོན་ནང་ལ་ད་ཡུཀ་རེན་གྱི་མི་མང་གཅིག་གང་ལྟར་ད་སྲོག་ཤོར་བ་ཡོད་ཟེར་བ། ཨ་ནི་དེ་ནི་མི་མང་ག་ལ་གང་ཚང་གང་ལྟར་ཕེ་རྨས་སྐྱོན་བཏང་ཡོད་དེ་གང་ལྟར་ཕེ་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་ད་ང་ཚོ་ཁ་ཟེར་དེ་ཡུཀ་རེན་གྱི་ནང་ཚུར་ད་ཁ་ཟེར་ར་ཤི་ཡའི་ནང་ཚུར་ཡུཀ་རེན་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་ ཡུཀ་རེན་གྱི་ངོས་ནས་ད་ཕར་ད་ར་ཤི་ཡའི་ས་ཁུལ་ལ་གཏོར་སྐྱོན་བཏང་སོང་ར། ཨ་ནི་དམིགས་སུ་བཀར་བྱས་ད་ང་ཚོ་ཁ་ཟེར་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་ས་མཚམས་སུ་ལ་ཡོད་རྒྱུ་དེ་ར་ཤི་ཡའི་ས་ཁུལ་དེ་འདྲ་བེལ་གོ་རོད་ལབ་མཁན་རེད་བ། འོ་དེ་ཚོ་ནང་ལ་ད་ད་མདང་དགོང་ཐོག་བར་ད་ཡང་དེ་ཡུཀ་རེན་གྱི་དེ་རེད་ད་གཏོར་སྐྱོན་དེ་ར་བཏང་ཡོད་ད་གནས་ཚུལ་ཅིག་ཐོན་གྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཁོ་གཉིས་ཕན་ཚུན་གཉིས་བར་གང་ལྟར་ད་ཅིག་ཁས་ལེན་ལོག་པ་བཟོ་ར་ཡང་མ་གང་ལྟར་ཕར་གཏོར་སྐྱོན་བཏང་ཡོད་རེད་བ། འོ་དེ་ད་རུང་གང་ལྟར་མུ་མཐུད་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་དེ་ཆ་ནི་ད་དེ་མཉམ་ད་ལྟའི་ཆ་ལ་ཕེབས་དང་ཚོ་དམག་ས་ནང་ཅིག་ལྟ་ག་འགྲོ་ན་ད་ག་ས་དེ་དམག་ས་ནང་ད་སྤྱིར་བཏང་དང་ཚོ་ད་ཤར་ཡུཀ་རེན་གྱི་ས་ཁུལ་དེ་ད་ད་ཌོ་ནེ་སིག་རེད། ཨ་ནི་དམིགས་སུ་ནང་ཚོ་ད་ཌོ་ནེ་སིག་གི་འགྲམ་སུ་ལ་ཡོད་དེ་ཡུཀ་རེན་གྱི་ས་ཁུལ་དེ་ནང་ཚོ་ག་ས་དེ་ད་ད་ཆ་སིབ་ཡར་བ་འོ་དེ་ཚོ་ད་ད་རུང་ཡང་གང་ལྟར་ད་དེ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་གྱི་དམག་མི་གཉིས་དེ་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་འཛིང་གི་ཡོད་དེ་རེད། གང་ལྟར་ཕེ་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ད་སྤྱིར་བཏང་དེ་ཚོ་ད་ཁ་སང་གི་མ་ཡང་གང་ལྟར་ཅིག་འཛིང་གི་ཡོད་རེད་བ། འོ་དེ་ནས་ད་གང་ལྟར་ད་ལྟའི་ཆ་ལ་ད་ཤུགས་ཆེ་བོ་ཞིག་གང་ལྟར་ཅིག་འཛིང་དེ་ཆ་ཨ་ནི་དེ་མཉམ་ད་ད་ལྟའི་ཆ་ལ་ཕེ་དང་ཚོ་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་དེ་ད་ཆ་སིབ་ཡར་ཙམ་མ་ཡིན་པ་དེ་དང་ཚོ་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་དེ་ཡུཀ་རེན་གྱི་ས་ཁུལ་དེ་ད་ད་ཀུ་པན་ས་འདྲ་བོ་དང་ཡང་མིན་ན་གང་ལྟར་ཕེ་ད་ཅིག་ཧར་ཀིབ་འགྲམ་དུ་ས་ཁུལ་ཡོད་རེད་བ། འོ་དེ་ཚོ་ན་ད་ཡང་ད་ལྟའི་ཆ་ལ་ཏིག་ད་འཛིང་ཡས་དེ་ཤུགས་ཆེ་རུ་འགྲོ་གི་ཡོད་ཟེར་ཡང་དེ་འདྲའི་ད་ཕེ་གནས་ཚུལ་སོགས་ཅིག་གང་ལྟར་ཅིག་ཐོན་དེ་རེད་བ། འོ་དེ་ར་སོང་ད་གང་ལྟར་ད་ལྟའི་ཆ་ལ་ཕེ་ང་ཚོ་ཁ་ཚ་དེ་དམག་ས་ནང་ལ་ཨ་ནི་ད་གནས་སྟངས་དེ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཡིན་དུས་ཡང་ང་ཚོ་ཏིག་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ང་ཚོ་ཁ་ཚ་དེ་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ད་ཕར་ད་ཡུཀ་རེན་ལ་དེ་རེད་ད། ཨ་རི་གི་ཟེར་རྒྱུ་དེ་རེད་ད། དམག་གི་གནམ་གྲུ་ད་ལྟ་F-16་དེ་ཕར་བཏང་ཨེ་མི་དེ་རེད་གང་ལྟར་ཁས་ལེན་འདྲ་བོ་ཞིག་བྱས་པ། འོ་དེ་ཁས་ལེན་བྱས་པ་ནང་ད་ད་ད་མདང་དགོང་ད་ང་ཚོ་ཁ་ཚ་དེ་ད་ཡུ་རོབ་ཀྱི་རྒྱལ་ཁབ་ད་ད་ནེ་དར་ལན་གྱི་ངོས་དེ་རེད་ད་གསལ་བསྒྲགས་བཟོ་ར་གལ་ཆེ་བོ་ཞིག་ག་རེ་བྱས་ད་དེ་ད་ད་ནེ་དར་ལན་གྱི་ངོས་ནས་ད་ཕར་ད་ཡུཀ་རེན་ལ་དེ་རེད་ད་དམག་གི་གནམ་གྲུ་ད་ད་F-16་དེ་ཕལ་ཆེར་24་དེ་རེད་གང་ལྟར་ཅིག་བཏང་ཡིན་ཟེར་བ། འོ་ད་དེ་བས་དེ་གང་མགྱོགས་མགྱོགས་བཏང་ཡིན་དེ་རེད་གང་ལྟར་བས་གསལ་བསྒྲགས་ཅིག་གང་ལྟར་ཅིག་བྱས་རེད་བ། འོ་དེ་གསལ་བསྒྲགས་ཅིག་དང་ལྟ་ཡི་སྐབས་སུ་གཅིག་བྱས་ན་ད་གང་ལྟར་དེ་གི་གནམ་གྲུ་དེ་ཚོ་ད་བདུན་ཕྲག་རྗེས་མ་ཚོ་ནང་ལ་ཡང་མ་ཟླ་བ་རྗེས་མ་ཚོ་ནང་ད་ཕར་ད་ཡུཀ་རེན་ནང་དེ་རེད་ད་འབྱོར་ཡ་ཡིན་དེ་རེད་ཡང་བས་གནས་ཚུལ་ཟེར་བ་ཅིག་གང་ལྟར་ཅིག་ཐོན་འདུག་ར། འོ་དེ་ཚོ་ཡང་ལྟ་ཡི་སྐབས་སུ་ཡང་དེ་ཏིས་ག་ལོ་ད་ཡུཀ་རེན་ལ་དེ་རེད་ད་གཏམ་བཟང་ཟེར་བ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་ཏིས་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ད་ད་མདང་དགོང་ད་ང་ཚོ་སྤྱི་ཟླ་7་པའི་དེ་ད་ཚེས་1་ཚོ་ད་ཡུཀ་རེན་གཞུང་ནས་དེ་རེད་ད་བས་གསལ་བསྒྲགས་ཀྱི་བཟོ་ར་གལ་ཆེ་བོ་ཞིག་ག་རེ་བྱས་ད་དེ་ད་མདང་དགོང་ད་ང་ཚོ་ད་ཡུཀ་རེན་གྱི་དེ་རེད་ད་ཉེན་རྟོག་པའི་ངོས་ནས་ཨ་ནི་དེ་རེད་ཡུཀ་རེན་གྱི་དེ་རེད་ད་མི་སུ་རང་ད་དེ་ཅིག་བཞི་ཅིག་ཟིན་ཡིན་ལ་དེ་རེད་ད་བས་གསལ་བསྒྲགས་བྱས་རེད་བ། ཨ་ནི་དེ་གི་མི་བཞི་དེ་ཟིན་གྱི་རྒྱུ་མཚན་དེ་གང་ལྟར་ད་དེ་གི་མི་བཞི་དེ་ངོས་ནས་དེ་རེད་ད་ང་ཚོ་ཁ་གསལ་དེ་དྲག་པོའི་ཐོག་ནས་ཡིན་ན་རེད་ད་ང་ཚོ་ད་དེ་འདྲའི་དམག་མི་སུ་རང་ད་བེད་སྤྱོད་བྱས་དེ་རེད་ཡུཀ་རེན་གཞུང་མགོ་རྟིང་སློག་ཡ་རེད་བ། འོ་དེ་རེད་གང་ལྟར་བས་ཅིག་འཆར་གཞི་བཏིང་གི་ཟེར་བ། ཨ་ནི་དེ་རེད་གང་ལྟར་བས་ཁོང་ཚོ་ཅིག་ད་གྲ་སྒྲིག་བྱེད་ཀྱི་ཡོད་དེ་རེད་གང་ལྟར་བས་ད་ང་ཚོ་རྒྱུ་མཚན་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ཁོང་ཚོ་བཞི་ཟིན་པ་ཡིན་ལ་དེ་རེད་གང་ལྟར་བས་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱེད་དུས། ཨ་ནི་དམིགས་སུ་བཀར་གྱི་ད་གང་ལྟར་ཁོང་ཚོ་གི་རྒྱབ་ལོགས་གང་ལྟར་བས་ད་འཆར་གཞི་བཏིང་ནས་རྒྱབ་ལོགས་ལ་གང་ལྟར་བས་ད་ངན་སྐུལ་བྱེད་མཁན་དེ་ཨ་ནི་ར་ཤི་ཡ་ཡོད་པའི་ཡང་དེ་འདྲས་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་དེ། ཨ་ནི་དམིགས་སུ་བཀར་གྱི་ད་ད་མདང་དགོང་ཐོག་དེ་རེད་ད་དེ་འདྲས་གང་ལྟར་ད་མི་བཞི་ངན་དེ་རེད་ད་དྲག་པོའི་ཐོག་ནས་ཡུཀ་རེན་གྱི་གཞུང་མགོ་རྟིང་སློག་པ་ཙམ་མ་ཡིན་པ་དེ་གཉིས་ལ་ད་ད་ཁ་སང་དེ་བ་དང་ཚོ་ཁ་ཟེར་དེ་ཡུཀ་རེན་གྱི་དེ་རེད་ད་མཐོ་རིམ་གྱི་དེ་རེད་ད་གསང་བའི་མི་ཟེར་བ་ཨ་ནི་དེ་རེད་ད་གང་ལྟར་གསང་བའི་དེ་རེད་དེ་སང་ཚོ་ད། དཔོན་པོ་གལ་ཆེ་ཁ་ཤས་ངན་དེ་རེད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡང་དེ་རེད་ད་ལྐོག་གསོད་བཏང་བའི་ཐབས་ཤེས་བྱས་ཡོད་དེ་རེད་གང་ལྟར་གནས་ཚུལ་དེ་རེད་གང་ལྟར་ཅིག་ཐོན་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་གཞུང་ལ་གང་ལྟར་བས་དཀའ་ངལ་སྤྲད་ཟེར་བ། ཨ་ནི་ཡུཀ་རེན་གྱི་གཞུང་དེ་ད་བས་ཅིག་ཏག་ཏག་མ་འགྲོ་བཟོ་ཐུབ་པས་ཟེར་བ། ཡང་མ་དེ་རེད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གང་ལྟར་བས་དཀའ་ངལ་སྤྲད་གང་ལྟར་ཁོ་ཚོས་བས་ཅིག་འཆར་གཞི་དང་ད་ཅིག་ཐབས་ཤེས་རེད་བ། འོ་དེ་ག་ལ་གང་འཚམ་བས་དེ་ད་ཚད་མཐོ་བོ་ཞིག་བསྟན་རྒྱུ་དེ་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་རེད་བ། ད་ཐེངས་དཔེར་ན་ད་ཁ་སང་དང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ལྐོག་གསོད་བཏང་ཡའི་ནང་ལ་ལྐོག་གསོད་བཏང་ལ་ནང་ལ་འབྲེལ་བ་ཡོད་རྒྱུ་མི་ཁ་ཤས་པ་དེ་ཞེ་བོ་ཅིག་པ་དེ་ཡུཀ་རེན་གཞུང་གི་འདི་ལ་པ་དེ་རྐུབ་བཀྱག་མཐོ་བོ་ཡོད་རྒྱུ་མི་ཡང་མ་ཐད་ཀར་ཛེ་ལན་སི་ཀི་དང་འབྲེལ་བ་ཡོད་རྒྱུ་དེ་རེད་གང་ལྟར་མི་དེ་རེད་གང་ལྟར་ཅིག་ཆགས་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ཟེར་ལ་ཨ་ནི་ར་ཤི་ཡའི་ངོས་ནས་གང་ལྟར་བས་ད་འཆར་གཞི་གང་ལྟར་བས་ཅིག་ཁོང་ཚོ་ཡི་ད་ཅིག་གྲ་སྒྲིག་ཏུ་ག་ལ་གང་འཚམ་ད་བས་དེ་ཤུགས་ཆེ་བོ་ཞིག་ཡོད་དེ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་དང་དུ་ཁ་གསལ་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་མཉམ་དེང་དེ་དང་གཙོ་ད་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལོ་ཅིག་ད་དེ་ད་ལྟའི་ཆར་དཔེ་དང་གཙོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་འགྲོ་གི་འདུག་ཉིད་སྐོར་ལོ་ཅིག་ཆགས་ཏེ། དེ་ཕྱི་ད་ད་ལྟའི་ཆར་དཔེ་དང་གཙོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ད་དེ་སོང་གཙོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་ད་མདང་དགོང་དུ་ཡང་ང་ཚོ་ཁ་ཚ་དེ་ད་ཨ་རི་གི་དེ་རེད་ད་གསང་བའི་ལས་ཁུངས་ཤིག་ཡིན་ན་དེ་རེད་གང་ལྟར་བས་ད་ ཚོད་དཔག་གི་བཟོ་འདྲ་ཡང་མ་ཁོ་ཚོ་ང་དེ་རེད་ཏིག་ད་ཉེན་བརྡ་ཤུགས་ཆེ་བོ་ཅིག་ག་རེ་རེད། ད་དེ་ནང་ལ་ཁ་ཚ་ད་དེ་ཨི་ཟི་རལ་དང་ད་དེ་ཧ་མ་སི་གཉིས་བར་གང་ལྟར་ཕར་དམག་འཐབ་ཅིག་ཡང་མ་ད་ཁོ་གཉིས་བར་གང་ལྟར་ཕར་ཅིག་གང་ལྟར་ཅིག་ད་འཛིང་ཡ་ཅིག་རེད་བ། འོ་དེ་འཛིང་ཡ་གང་ལྟར་ད་ཞི་བའི་ཐོག་ནས་ཡང་མ་ད་གང་ལྟར་སྐད་ཆ་བཤད་ཅིག་གང་མགྱོགས་མགྱོགས་གང་ལྟར་སེལ་མ་ཐུབ་པ་ན་100%གང་ལྟར་ད་དེ་ཁ་ས་དེ་ཨི་ཟི་རལ་དང་ཨ་ནི་ཧེ་སི་བྷོ་ལ་གཉིས་བར་གང་ལྟར་ད་རྦད་དེ་དམག་ཤུགས་ཆེ་བོ་ཤོར་བའི་ཉེན་ཁ་ཡོད་བཟོ་འདྲ། ཡང་མ་ད་ཁོ་གཉིས་བར་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཕར་ད་སླེབས་པའི་དེ་རེད། ད་ཉེན་ཁ་འདྲ་བོ་ཞིག་འདུག་ལ་དེ་གང་ལྟར་ཕར་ཉེན་བརྡ་བཏང་རོགས། ཨ་ནི་ད་དེ་གི་རྦད་དེ་དཀའ་ངལ་སླེབས་ན་ཕལ་ཆེར་ད་བདུན་ཕྲག་རྗེས་མ་སོང་ན་གང་ལྟར་རྦད་དེ་ཕལ་ཆེར་སླེབས་ས་རེད་ལ་དེ་གང་ལྟར་ཁོ་ཚོ་ཚོད་དཔག་བཟོ་འདྲ་ཅིག་གང་ལྟར་ཅིག་བྱེད་རོགས། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ཟེར་ལ་ཨི་ཟི་རལ་དང་ཨ་ནི་ཧེ་སི་བྷོ་ལ་གཉིས་བར་གྱི་གང་ལྟར་ད་དེ་དཀའ་ངལ་ཨ་ནི་དེ་དཀའ་ངལ་དེ་ལ་གཞིགས་བྱས་གང་ལྟར་ཕར་ད་ཅིག་ཛ་དྲག་གི་གནས་ཚུལ་ཞིག་ཡོང་བ་ཡི་ད་ཉེན་ཁ་ཅིག་རེད་བ། འོ་དེ་ག་ལ་གང་ས་ད་ཚད་མཐོ་བོ་ཅིག་གང་ལྟར་སླེབས་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཞིག་ད་དེ་ཡང་ད་ང་ཚོ་ཁ་ས་དེ་ད་ཨ་རིའི་གསང་བའི་ལས་ཁུངས་དེ་ད་གང་ལྟར་ཕར་ལབ་སྟངས་དེ་ད་གང་ལྟར་དེ་ཨི་ཟི་རལ་དང་ཧ་མ་སི་དཀའ་ངལ་མ་སེལ་བ་ན་ཨ་ནི་ཨི་ཟི་རལ་དང་དེ་ཧེ་སི་བྷོ་ལ་གཉིས་བར་ད་དམག་ཤོར་བའི་ཉེན་ཁ་རྡོག་རྡོག་གང་ལྟར་ད་ཧེ་སི་བྷོ་ལ་གིས་ན་ད་ཚུར་ད་ཨི་ཟི་རལ་ལ་གཏོར་སྐྱོན་བཏང་བཟོ་འདྲ། ཡང་མ་ཨི་ཟི་རལ་གང་ལྟར་ཕར་ད་ཅིག་ཉེས་བསགས་ཏེ་བཟོ་འདྲ། ཡང་མ་གང་ལྟར་ཕར་དཀའ་ངལ་སྤྲད་གི་ད་ཁོ་ཚོ་རྒྱུ་མཚན་གཙོ་བོ་དེ་ཨ་ནི་ཨི་ཟི་རལ་གྱི་ངོས་ནས་ཨ་ནི་རྦད་དེ་པེ་ལི་སི་ཐན་གྱི་མི་མང་ལ་བརྙས་བཅོས་བཏང་ཡོད་བཟོ་འདྲ། ཡང་མ་ནས་གྷ་ཟ་ན་གང་ལྟར་ད་བཙན་འཛུལ་དེ་གང་ལྟར་ཞེ་པོ་ཅིག་གང་ལྟར་བྱེད་བཟོ་འདྲ་བ། འོ་དེ་འདྲ་སོང་ཙང་ཨ་ནི་གྷ་ཟ་ན་གང་ལྟར་བཙན་འཛུལ་དེ་མཚམས་མ་བཞག་བར་དུ་ཨ་ནི་ཁོ་ཚོ་གང་ལྟར་ཕར་ད་ཨི་ཟི་རལ་ལ་དཀའ་ངལ་སྤྲད། ཨི་ཟི་རལ་རྙོག་དྲ་སྤྲད་ད་མཚམས་བཞག་གི་མེད་ཟེར་གང་ལྟར་ཕར་ཁོ་ཚོ་ཅིག་ད་རྣམ་འགྱུར་སོགས་དེ་གང་ལྟར་ཕར་འགྲེལ་བཤད་རྒྱབ་རེད་བ། འོ་དེ་ལ་གཞིགས་བྱས་ཨ་ནི་ཧེ་སི་བྷོ་ལ་གིས་ན་ཕ་ནི་ཚུར་ད་མཚམས་མ་བཞག་བཟོ་འདྲ། ཉི་མ་རྟག་པར་གཏོར་སྐྱོན་བཏང་ད་ན་100%ཉི་མ་གཅིག་ཨི་ཟི་རལ་གྱི་ངོས་ནས་ད་ཞེད་སྣང་ཚ་བོ་དེ་བྱེད་དགོས་ཉེན་ཁ་ཡོད་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ཨི་ཟི་རལ་དང་གང་ལྟར་ཧེ་སི་བྷོ་ལ་གཉིས་བར་ལ་ད་གང་ལྟར་དམག་ཤུགས་ཤོར་ཡ་ཉེན་ཁ་ཡོད་པའི་དེ་གང་ལྟར་ཕར་ཚོད་དཔག་ད་ཨ་རི་དེ་རེད་ད་གསང་བའི་ལས་ཁུངས་ངོས་ནས་ཅིག་བྱེད་དེ། ཨ་ནི་ད་དེ་ཡིན་ཙང་ང་ཚོ་ཁ་ས་དེ་ད་ལྟ་ཨ་རི་གི་དེར་གསང་བའི་ལས་ཁུངས་ཙམ་མ་ཡིན་པ་ད་ད་ལྟ་མདང་དགོང་ད་ང་ཚོ་ཁ་ས་དེ་ཁ་ས་དེ་ཨ་རི་གི་ཕྱི་སྲིད་དྲུང་ཆེ་ད་ལྟ་བྷི་ལིན་ཀེན་གྱིས་ནི་ད་དེ་དུས་གང་ལྟར་ཕར་སྐད་ཆ་ཅིག་གང་ལྟར་ཅིག་བཤད་འདུག་ད་དེ་ཡང་གང་ལྟར་ད་ད་ལྟ་གི་དུས་ཚོད་ང་ཚོ་ཁ་ས་དེ་ད་ལྟ་ཨི་ཟི་རལ་གྱི་དེར་ད་ད་ཁ་ས་བྱང་ཕྱོགས་དང་ཨ་ནི་ད་ལྟ་དེ་ད་ལྟ་ལེ་པ་ནན་གྱི་ད་ལྷོ་ཕྱོགས་ར་རྡོག་རྡོག་བྱས་ན་གང་ལྟར་ད་ཨི་ཟི་རལ་གྱི་བྱང་ཕྱོགས་དང་ཨ་ནི་ལེ་པ་ནན་གྱི་ལྷོ་ཕྱོགས་དེ་ལ་ད་རྡོག་རྡོག་ད་ལྟ་ལེ་པ་ནན་ལ་ཡོད་ཀྱི་དེ་རེད། ཧེ་སི་བྷོ་ལ་དང་ཨ་ནི་ཨི་ཟི་རལ་དམག་མི་དང་ད་ཕར་ཐད་ཀར་གང་ལྟར་ཁོ་རྙོག་དྲ་དང་དཀའ་ངལ་དེ་གང་ལྟར་ཅིག་ཡོང་གི་རེད་བ། འོ་དེ་འདྲ་ལ་གཞིགས་བྱས་ཨ་ནི་ད་ལྟ་གི་དུས་ཚོད་ལ་ཨི་ཟི་རལ་གྱི་ངོས་ནས་ཨ་ནི་ཨི་ཟི་རལ་གྱི་བྱང་ཕྱོགས་ལ་གང་ལྟར་ཕར་ད་བྱང་ཕྱོགས་ཀྱི་ས་ཁུལ་ལ་སྟངས་འཛིན་བྱེད་ཐུབ་ཀྱི་མེད་བཟོ་འདྲ། ཡང་མ་དེ་ཚོ་ནང་ད་ཕར་ད་ཅིག་ད་ཨི་ཟི་རལ་གྱི་དེར་ད་རང་བཙན་གང་ལྟར་བདག་དབང་བྱེད་རོགས། འོ་དེ་རྦད་དེ་བརླག་ཚར་ཡོད་པའི་དེ་འདྲའི་གང་ལྟར་ཕར་འགྲེལ་བཤད་བྱས་ན་ད་དེ་ཨ་རི་གི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་ངོས་ནས་གང་ལྟར་ཅིག་བྱེད་འདུག་བ། འོ་དེ་ཤུགས་ལ་རྡོག་རྡོག་གང་ལྟར་ཕར་ད་ཧེ་སི་བྷོ་ལ་དང་ཨི་ཟི་རལ་གཉིས་བར་ལ་གང་ལྟར་དཀའ་ངལ་དེ་མ་བྱུང་སྔོན་ལ་ཨ་ནི་ཨི་ཟི་རལ་གྱི་བྱང་ཕྱོགས་ཚོ་ལ་ཨ་ནི་ཨི་ཟི་རལ་གྱི་མི་མང་མང་པོ་གང་ལྟར་ཕར་ནང་ད་དེ་གནས་སྡོད་བྱེད་ཀྱི་ཡོད་རེད་བ། འོ་དེར་སོང་ཙང་ཨ་ནི་ཧེ་སི་བྷོ་ལ་དང་ཨི་ཟི་རལ་གྱི་རྙོག་དྲ་དེ་བྱུང་ཚར་རྗེས་ལ་ཨ་ནི་ཕ་གི་ནང་ལ་ཡོད་རྒྱུ་གི་མི་མང་སྟོང་ཕྲག་མང་པོ་ད་ཉེན་སྐྱོབ་ལ་འགྲོ་སོང་ཡང་མ་སྐྱབས་བཅོལ་འགྲོ་བྱུང་རེད་བ། འོ་ད་སོང་ད་ད་ལྟའི་ཙམ་ད་ཕར་ས་ཆ་ཚང་མ་སྟོང་པ་ལྷག་བསྡད་སོང་། ཨ་ནི་སྟོང་པ་ཙམ་མ་ཡིན་པ་གང་ལྟར་ཕར་ནང་ད་ཨི་ཟི་རལ་གྱི་ཞེ་དྲག་ཅིག་བདག་སྐྱོང་བྱེད་ཐུབ་སོང་། ཨ་ནི་ཞེ་དྲག་ཅིག་གང་ལྟར་ཕར་ད་ཅིག་ཁ་ལོ་ད་སྟངས་འཛིན་བྱེད་ཐུབ་ཀྱི་མེད་ཟེར་དེ་ཡང་ཕར་གང་ལྟར་ད་ཕྱི་སྲིད་དྲུང་ཆེ་ད་ལྟ་བྷི་ལིན་ཀེན་ངོས་ནས་གང་ལྟར་ཅིག་བཤད་ཤག་ཨ་ནི་དེ་བཤད་ཙམ་མ་ཡིན་པ་ད་གང་ལྟར་ད་འདི་ག་རེ་ཟ་བྷི་ལིན་ཀེན་ངོས་ནས་གང་ལྟར་ད་ལྟ་ཟེར་ལ་ཨི་ཟི་རལ་དང་ཧེ་སི་བྷོ་ལ་གཉིས་ཆ་ངོས་ནས་གང་ལྟར་ཕར་ཅིག་མཚམས་ཅིག་བཞག་གི་ཡོད་ཟེར་བ། ཨ་ནི་དམིགས་སུ་བཀར་ཅིག་ད་གང་ལྟར་དེ་མཚམས་བཞག་ག་ཙམ་མ་ཡིན་པ་ད་ལྟ་ཟེར་ལ་དེ་འདྲ་གི་དམག་འཁྲུག་གང་ལྟར་ད་ཞེད་སྣང་ཚ་བོ་དེ་ཡོང་བའི་ར་གང་ལྟར་ད་དེ་ཨི་ཟི་རལ་དང་ཨ་ནི་ཧེ་སི་བྷོ་ལ་གཉིས་ཆ་གང་ལྟར་དེ་འདྲ་གི་ད་ཕར་འདོད་པ་ཞིག་མེད་ཟེར་བ། ཨ་ནི་ཨི་ཟི་རལ་དང་ཧེ་སི་བྷོ་ལ་ཙམ་མ་ཡིན་པ་ཨ་ནི་ཨི་རན་ཡིན་ན་གང་ལྟར་དེ་འདྲ་བོ་དེ་འདྲ་གང་ལྟར་ཕར་ད་དམག་སོགས་ལ་ཤུགས་ཆེ་བོ་ཞིག་ད་ཕར་ས་ཁུལ་ནང་ལ་ཡོང་བའི་དེ་འདྲ་འདོད་པ་ཅིག་ཡོད་མ་རེད་ཟེར་བ། འོ་ད་ད་དེ་འདོད་པ་མེད་པ་ནང་དེ་ད་ལྟ་དེ་ལ་ཕྱོགས་ཚང་མ་ད་ཕར་ཕྱིར་འཐེན་ཅིག་བྱེད་དགོས་རེད་ལ་དེ་གང་ལྟར་ཕར་ད་ཅིག་ཉེན་བརྡ་སོགས་ལ་དེ་རེ་སྐུལ་སོགས་ད་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་ངོས་ནས་གང་ལྟར་ཅིག་བྱེད་འདུག་བ། དེ་ན་དེ་བྱས་པ་ནང་དེ་གང་ལྟར་ཁོང་ཚོ་དེ་རེ་གང་ལྟར་ཕར་ད་ཅིག་ཕྱིར་འཐེན་བྱེད་མི་དེ་རུང་དེ་དང་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤག་ཨ་ནི་ད་དེ་མོ་ཚོ་ཁ་ཟེར་དེ། ད་ཨ་རི་གི་ཕྱི་སྲིད་དྲུང་ཆེ་ད་ལྟ་བྷི་ལིན་ཀེན་གྱིས་དེ་འདྲ་ཉེན་བརྡ་བཏང་ཙམ་མ་ཡིན་པ་ད་ད་དང་པོ་ད་ཨི་རན་གྱི་ངོས་ནས་ད་ཚུར་ད་ཨི་ཟི་རལ་ལ་ཏིག་ཙམ་ཕར་ཉེན་བརྡ་གི་བཟོ་འདྲ་ཡང་དེ་ག་སྡིགས་ར་ཤུགས་ཆེ་བོ་ཞིག་གང་ལྟར་ཅིག་སྤྲད་ཤག་ད་དེ་གི་སྡིགས་ར་ད་གང་ལྟར་ད་ལྟ་ཟེར་ལ་ཨི་ཟི་རལ་གྱི་ངོས་ནས་ད་ཕར་ད་ཧེ་སི་བྷོ་ལ་དམག་རྒྱག་ག་ཚུར་ཨ་ནི་ཧེ་སི་བྷོ་ལ་དེ་བཙན་འཛུལ་བྱས་ཏེ་ད་གང་ལྟར་མེད་དེ་མཚམས་བཞག་ན་ཡག་གི་རེད་ཟེར་བ། ཨ་ནི་དེ་མཚམས་མ་བཞག་ར་གལ་སྲིད་ཕར་བཙན་འཛུལ་སོགས་བྱས་ཡོད་ན་ཨ་ནི་དེའི་སྐབས་སུ་གང་ལྟར་ད་ཕར་དེ། དེ་གི་དམག་སོགས་ར་དེ་ཨ་ནི་དེ་གང་ལྟར་ད་ཕར་དེ་བཙན་འཛུལ་དེ་ཞེ་པོ་ཞིག་ཛ་དྲག་པོ་ཡང་མ་རེད་པས། དེ་ད་རང་མེད་མི་མེད་ཆགས་ཡ་དེ་གང་ལྟར་ཕར་ཉེན་ཁ་འདྲ་བོ་ཞིག་ཡོང་གི་རེད་ལ་དེ་གང་ལྟར་ཕར་ཉེན་བརྡ་ད་ལྟ་ཨི་རན་ངོས་ནས་གང་ལྟར་ཅིག་སྤྲད་དེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ་ཨི་ཟི་རལ་དང་ཨ་ནི་ཧེ་སི་བྷོ་ལ་གཉིས་བར་གྱི་གང་ལྟར་རྙོག་དྲ་ཁོ་གཉིས་ཀྱི་དམག་དེ་ཤུགས་ཆེ་མ་ཤོར་གང་ཡིན་གང་ལ་ཕྱོགས་ཚང་མ་གང་ལྟར་ཕར་ད་ཅིག་ཤུགས་ཆེ་རྒྱག་གི་ཡོད་ཟེར། ཨ་ནི་ཕྱོགས་ཚང་མ་གང་ལྟར་ཕར་ད་ཅིག་གང་ལྟར་ད་ཅིག་གཡོལ་ཐུབ་པའི་གང་གྲ་སྒྲིག་འདྲ་བོ་ཅིག་གང་ལྟར་ཅིག་བྱེད་འདུག་བ། བལྟས་ན་དེ་བྱས་པ་ནང་ད་ཡིན་ད་དེ་ལ་ག་ཚོད་འབྲེལ་ཡོད་དེ་མེད་ང་ཚོ་རྗེས་ལ་ད་ལྟ་ཡ་འདྲ་བོ་ཅིག་ ཁྱབ་བསྒྲགས་བྱས་རོགས། ད་དེ་ང་ཚོ་ཁ་ཚ་དེ་ཕྱོགས་ཚང་མ་གང་ལྟར་ཕེ་ད་རེ་བ་སོ་ཕྱོགས་ཚང་མ་གང་ལྟར་ཕེ་གྲ་སྒྲིག་ཅིག་བྱེད་ཀྱི་ནས་ད་གང་ལྟར་མཐའ་མ་ཐུག་ས་གཙོ་བོ་དེ་ཨི་ཟི་རལ་དང་ཧེ་སི་བྷོ་ལ། ཧེ་སི་བྷོ་ལ་ཁོ་རང་གཉིས་ཀྱི་དཀའ་ངལ་ཁོ་རང་གཉིས་རང་གི་ལྟ་སྟངས་དེ་རེད་བ། ད་དོ་དེ་ཡང་དོ་དོ་གང་ལྟར་ད་ལྟ་གི་ཨི་ཟི་རལ་གྱི་གཞུང་དེ་གི་ནས་ཧེ་སི་བྷོ་ལ་ལ་ཕར་ལྟ་སྟངས་ག་རེ་རེད། དེ་ལས་གལ་ཆེ་དེ་ཧེ་སི་བྷོ་ལ་གི་ནས་ཚུར་ཨི་ཟི་རལ་ལ་ལྟ་སྟངས་ག་རེ་མི་འདུག་དེ་རྦད་དེ་གལ་ཆེ་ཤོས་ན་ཆེ་ཤོས་དེ་རེད་བ། ད་མཐའ་མ་གི་ཕེ་ཐག་གཅོད་བྱེད་མཁན་དང་མཐའ་མ་ག་ད་ཕེ་ད་བཀའ་བཏང་མཁན་དེ། ཨི་ཟི་རལ་དང་ཁོ་ཧེ་སི་བྷོ་ལ་འབྱར་བ་འོ་དེ་རེད་སོང་། ཨ་ནི་ཁོ་གཉིས་ངོས་ནས་ད་ཕེ་གོམ་པ་ག་རེ་རྒྱག་ག་རེ་འགྲོ་རྒྱབ་འདི་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་དེ་ཡང་ད་ངས་ག་ཟེར་མཐའ་མ་དང་ད་མཐའ་མའི་གི་ཐག་གཅོད་དང་ད་ཨི་ཟི་རལ་དང་ད་ཧེ་སི་བྷོ་ལ་གཉིས་ལ་ད་རག་ལས་ཡ་ལ་རག་ལས་ཡ་ལ་འདི་ངས་ལག་གི་གནད་འགག་དེ་གོ་ད་དེ་དང་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ཡང་ང་ཚོ་ཆབ་སྲིད་དཔྱད་པ་བྱེད་མཁན་ཁ་ཤས་བསམ་ཚུལ་ལ་ལྟ་ཡི་སྐབས་སུ། ད་ལྟ་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གི་ངོས་ནས་ཨ་ནི་རྦད་དེ་ལེ་པེ་ནན་ལ་དམག་རྒྱག་གི་འདོད་པ་ཡོད་ཟེར་བ། ཡང་མིན་ན་ཧེ་སི་བྷོ་ལ་ལ་ཕར་དམག་རྒྱག་གི་གང་ལྟར་འདོད་པ་ཡོད་ཟེར་བ། ཨ་ནི་དེ་དམག་རྒྱག་གི་རྒྱུ་མཚན་དང་ཁོ་རང་ལ་གང་ལྟར་ཕེ་ཁེ་བཟང་དང་ཨ་ནི་ཁོ་རང་གི་གོ་ས་དང་རྐུབ་བཀྱག་ཆེད་དུ་གང་ལྟར་ད་དེ་འདྲ་བྱེད་ཉེན་ཁ་ཡོད་ལ་འདི་གང་ལྟར་ཕེ་བསམ་ཚུལ་དེ་གང་ལྟར་སླེབས་ཡོད་རེད་བ། འོ་དེ་ར་ལ་གཅིག་དེ་ཡང་འདི་མཚམས་མཚམས་ཁོ་དམག་ཡང་རྒྱག་ཟེར་དེ་རེད་གང་ལྟར་ཅིག་ཡོང་སྲིད་རེད་བ། འོ་དེ་རེད་ན་ལ་ཞིག་ཅིག་གང་ལྟར་ད་རེད་ཆགས་ད་མཐའ་མའི་གི་ཐག་གཅོད་དང་ཚོ་ད་འདི་ག་རེ་ཟ་ཧེ་སི་བྷོ་ལ་དང་ཨ་ནི་ཨི་ཟི་རལ་གཉིས་བར་གྱི་གང་ལྟར་ད་འདི་མཐོ་རིམ་གྱི་ད་གོ་རི་མཐོ་རིམ་གྱི་དཔོན་རིགས་དེ་ཅིག་ཆགས་ད་ཤར། ད་དེ་ཡང་དཔེར་ན་ང་ཚོ་ཁ་གསལ་དེ་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ད་ཕར་ཧེ་སི་བྷོ་ལ་ལ་དེ་རེད་དམག་རྒྱག་ག་ཡི་ད་གང་ལྟར་འདོད་པ་ཡོད་དང་མེད་དེ་དཔེར་ན་ང་ཚོ་ཁ་ལ་ཏིག་ད་རྒྱུ་མཚན་གྱི་སོ་ར་གལ་ཆེ་བོ་ཅིག་ག་རེ་གོ་སོ་ད་དེ་ད་དེ་ད་མདང་དགོང་དང་ཚོ་དེ་ཨ་རི་གི་དེ་རེད་ད་གསང་བའི་ལས་ཁུངས་ཅིག་ནས་དེ་རེད་ད་ཉེན་བརྡ་སོ་ར་བཏང་རྗེས་ད་ད་ལྟ་གི་དུས་ཚོད་ལ་ཨི་ཟི་རལ་དང་ཧ་མ་སི་གཉིས་བར་ད་ལམ་སང་དེ་དམག་དེ་མཇུག་སྒྲིལ་མ་ཐུབ་ན་ཨ་ནི་དེའི་ཤུགས་ལ་ཧེ་སི་བྷོ་ལ་དང་ཨི་ཟི་རལ་གཉིས་བར་ད་དམག་ཤུགས་ཆེ་བོ་ཤོར་ཡ་གང་ལྟར་ཉེན་ཁ་འདྲ་བོ་ཞིག་འདུག་ཟེར་གང་ལྟར་དེ་ཉེན་བརྡ་ཞིག་གང་ལྟར་ཞིག་བཏང་འདུག་ར། འོ་དེའི་ཤུགས་ལ་རྡོག་རྡོག་གང་ལྟར་ད་ཨི་ཟི་རལ་དང་ཨ་ནི་ཧ་མ་སི་ལ་ཕར་གནོན་ཤུགས་སྤྲོད་བྱས་ད་ཁྱེད་རང་གཉིས་མགྱོགས་གང་མགྱོགས་མགྱོགས་གང་ལྟར་ད་མཇུག་སྒྲིལ་ཐུབ་དེ་གང་ལྟར་བས་ད་ཅིག་གནོན་ཤུགས་སོགས་ཞིག་གང་ལྟར་སྤྲད་ར། འོ་དེའི་གནོན་ཤུགས་དེ་ལ་ཕར་ད་ནེ་ཐན་ཡ་ཧུ་ངོས་ནས་ད་མདང་དགོང་དང་ལན་ག་རེ་བརྒྱབ་འདུག་ནེ་ཐན་ཡ་ཧུ་ག་ལ་ཟེར་ན་ད་གང་ལྟར་ཧེ་སི་བྷོ་ལ་དང་ཨི་ཟི་རལ་གཉིས་གང་ལྟར་དམག་ཁོ་གཉིས་བར་ལ་དམག་ཤོར་གྱི་ཡིན་ན་མིན་ན་ད་གང་ལྟར་ཨི་ཟི་རལ་གྱིས་ནི་ཧ་མ་སི་གང་ལྟར་རྩ་མེད་བཟོ་ཡ་ཡིན་པ། འདི་གི་རྩ་མེད་དེ་ཡང་ད་གང་ལྟར་སྐད་ཆ་བཤད་ཡ་འདྲ་བོ་དང་གྲོས་མོལ་བྱས་དེར་གང་ལྟར་བས་རྩ་མེད་བཟོ་ཡ་དེ་ལ་གལ་ཡ་མ་རེད། དེ་ལས་ལྡོག་ད་གང་ལྟར་དྲག་པོ་ཁོ་རང་གི་ཐོག་ནས་གང་ལྟར་བཙན་འཛུལ་བྱས་ཏེ་རྩ་མེད་བཟོ་གི་ཡིན་ལ་དེ་གང་ལྟར་ཁོ་རང་གིས་གསལ་བསྒྲགས་བྱས་རེད་བ། འོ་དེ་ཤུགས་ལ་གང་ལྟར་ད་ལྟ་དེ་ལ་ནེ་ཐན་ཡ་ཧུ་གི་ངོས་ནས་ད་གང་ལྟར་ཧེ་སི་བྷོ་ལ་དང་ཨི་ཟི་རལ་གཉིས་བར་དེ་དཀའ་ངལ་དེ་ལ་ཞེ་དྲག་ཅིག་བསམ་བློ་བཏང་ཡིན་མིན་ཟེར་བ། ཨ་ནི་དེ་ལས་གལ་ཆེ་དེ་གང་ལྟར་ཧ་མ་སི་རྩ་མེད་བཟོ་ཡ་གང་ལ་གང་ལྟར་ཕལ་ཅིག་དོ་སྣང་ཤུགས་ཆེ་བ་ཞིག་དེ་གང་ལྟར་བས་གནས་སྟངས་དེ་གང་ལྟར་ཡོང་གི་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་དེ་ལ་གཅིག་བྱས་ན་ཨི་ཟི་རལ་དང་ད་ཧེ་སི་བྷོ་ལ་གཉིས་བར་ལ་ད་དམག་ཤུགས་ཆེ་བོ་ཞིག་ཕལ་ཆེར་ཅིག་ཤོར་སྲིད་བསམ། ད་ཡིན་ན་དེ་ཤོར་གི་ཡིན་མིན་དེ་གང་ལྟར་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཞིག་འོ་ལགས་སོ། ད་དེ་རིང་ཕལ་ཆེར་དང་དུ་ཁ་གསལ་དེ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་ཡིན་དེང་དེ་དང་གཙོ་བོ་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆ་ད་དེ་ད་དེ་ད་མདང་དགོང་དེ་དང་གཙོ་བོ་སྤྱི་ཟླ་བདུན་པའི་དེ་ད་ཚེས་1་གི་ཉིན་དེ་ལ་དེ་དང་གཙོ་བོ་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཨ་རི་གི་ཁྲིམས་ཁང་མཐོ་ཤོས་ཡང་མ་ད་ང་ཚོ་ཁ་ད་ཆེས་མཐོའི་གི་དེ་རེད་ཁྲིམས་ཞིབ་ཁང་ཡང་མ་ད་ང་ཚོ་དབྱིན་ཇིའི་སྐད་ནས་ཞུས་ན་དེ་ད་Supreme Court ལ་ད་གང་ལྟར་ཁྲིམས་ཁང་མཐོ་ཤོས་དེའི་སྒང་ལ་དེ་ཁྲིམས་ཁང་ཅིག་ཡ་མ་རེད་བ། འོ་དེ་ཁྲིམས་ཁང་དེ་གི་ངོས་ནས་འདི་ད་ཨ་རི་གི་སྲིད་འཛིན་ཟུར་པ་འདི་ད་ཌོ་ནལ་ཁྲོམ་དང་འབྲེལ་ཡོད་དོན་གང་ལྟར་བས་དེ་ཐག་གཅོད་གལ་ཆེ་བོ་བྱས་གང་ལྟར་སྐོར་ལ་ཅིག་ཆགས་ཏེ། ད་དེ་ཡང་ང་ཚོ་ཁ་གསལ་དེ་ད་དེ་གི་དེ་ད་ཁྲིམས་ཁང་མཐོ་ཤོས་དེ་གི་ངོས་ནས་འདི་ད་ཨ་རི་གི་སྲིད་འཛིན་ཟུར་པ་འདི་ད་ཌོ་ནལ་ཁྲོམ་དང་འབྲེལ་ཡོད་དོན་གང་ལྟར་བས་ཐག་གཅོད་ཅིག་བྱས་ཤག་ལས་ཤུགས་ལ་རྡོག་རྡོག་གང་ལྟར་ད་ཌོ་ནལ་ཁྲོམ་ལ་གང་ལྟར་བས་ད་དེ་ཁྲིམས་དང་འབྲེལ་བའི་གང་ལྟར་རྙོག་དྲ་བྱས་ཡོད་ཟེར་བ། ད་ཁྲིམས་དང་འབྲེལ་བའི་གང་ལྟར་བས་དཀའ་ངལ་ཆེ་བ་དེ་གང་ལྟར་ད་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་ཆགས་རེད་བ། དེ་མ་གཏོགས་གང་ལྟར་དེ་འདྲ་གི་ད་ཁྲིམས་ཁང་ངོས་ནས་ཌོ་ནལ་ཁྲོམ་ལ་དེ་གང་ལྟར་བས་ཐག་གཅོད་ཅིག་གལ་ཞིག་བྱེད་གལ་དེ་རེད། ད་རྒྱུ་མཚན་གལ་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དང་པོ་དེ་ལ་ད་ང་ཚོ་ཁ་གསལ་དེ་གལ་ཆེ་བོ་དེ་ཨ་ནི་ཌོ་ནལ་ཁྲོམ་ལ་དེ་རེད་ད་ཁྲིམས་དང་འབྲེལ་བའི་རྙོག་དྲ་ག་རེ་རེད། ཨ་ནི་ཁྲིམས་དང་འབྲེལ་བའི་དེ་བས་དཀའ་ངལ་ག་རེ་རེད། ཨ་ནི་དེ་ལ་གཞིགས་པའི་ད་གང་ལྟར་དེ་གི་ཁྲིམས་ཁང་ནས་ད་ཐག་གཅོད་ག་རེ་བྱས་རེད་ལ་འདི་དང་པོ་ང་ཚོ་ད་དེ་ཞིག་གོ་ཚུལ་ན་བསམ་ཚུལ། ད་དེ་ད་ང་ཚོ་ཁ་གསལ་དེ་ད་སྤྱི་བཏང་དེ་ད་ཁ་སང་ཚོ་དེ་ཨ་རི་གི་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲོམ་འདྲ་བོ་ལ་ཆ་མཚོན་པ་ན་ཨ་ནི་ཁོ་ལ་དེ་རེད་ད་ཁྲིམས་དང་འགལ་བའི་དེ་གང་ལྟར་བས་ད་ཉེས་འཛུགས་ཟེར་བ་ཡང་ན་ཡང་མ་དེ་ཁྲིམས་དང་འགལ་བའི་དེ་གང་ལྟར་ད་ལས་ཀ་བྱས་ཡོད་དེ་གང་ལྟར་བས་ཉེས་འཛུགས་ཟེར་བ་ད་མང་པོ་ཞེ་པོ་ཅིག་ད་ཕལ་ཆེར་དེ་ཁ་སང་ཁ་ལོ་ད་གང་ལྟར་བས་དེ་ད་སྐྱེ་འཛུགས་ཟེར་བ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་ཡར་བ་ནི་དེ་ཉིན་ད་ད་མདང་དགོང་དེ་ད་ཁྲིམས་ཁང་ངོས་དེ་རེད་ད་ཌོ་ནལ་ཁྲོམ་དང་འབྲེལ་བའི་དེ་རེད་ཐག་གཅོད་ཐད་ཀར་ད་ད་དེ་ཁ་སང་ཌོ་ནལ་ཁྲོམ་དེ་རེད་ད་ཁྲིམས་དང་འགལ་བའི་དེ་རེད་ད། ཉེས་དམིགས་ག་རེ་གང་ལ་ཁོང་ཚོ་གིས་ད་ཐག་བཅད་བྱས་ད་དེ་དང་ཚོ་ཁ་གསལ་དེ་ད་སྔོན་མ་དེ་དང་ཚོ་2020་གི་སྐབས་སུ་ད་ཨ་རི་གི་སྲིད་འཛིན་ཇོ་བྷའི་ཌེན་ལ་ད་དེ་ད་ཁ་ཚ་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་དང་ཌོ་ནལ་ཁྲོམ་གཉིས་བར་ལ་དེ་ག་ཚོ་སྤེལ་གང་ད་ད་སྲིད་འཛིན་གྱི་དེ་གང་ད་སྤེལ་ ད་འོས་བསྡུ་བྱས་ཟེར་བ། ཨ་ནི་དེའི་སྐབས་སུ་གང་ལྟར་ཁོ་གཉིས་པའི་སྲིད་འཛིན་གཅིག་གང་ལྟར་ཅིག་ལངས་རེད་བ། འོ་དེ་ད་ལྟ་ད་སྲིད་འཛིན་གྱི་འོས་བསྡུ་ནང་ལ་ད་མཐའ་མ་གི་རྒྱལ་ཁ་དེ་ཨ་རི་གི་སྲིད་འཛིན་ཇོ་བྷའི་ཏན་ལ་གང་ལྟར་རྒྱལ་ཁ་ཐོབ་རེད་བ། འོ་དེ་ཐོབ་པའི་སྐབས་སུ་དེ་གི་ད་ལྟ་ཨ་རི་གི་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲམ་ངོས་ནས་ཨ་ནི་དེ་གི་ད་གང་ལྟར་འོས་བསྡུ་གི་གང་ལྟར་རྒྱལ་ཁ་དེ་ཁས་ལེན་བྱེད་ཡིན་པ། གང་ལྟར་འོས་བསྡུ་གི་ད་ཕའི་མཐའ་མ་གི་འབྲས་བུ་དེ་ཁས་ལེན་བྱེད་ཡིན་པ་རེད། འདི་ཁས་ལེན་བྱེད་ཀྱི་ཚབ་ལ་རྡོག་རྡོག་དེའི་སྐབས་སུ་ད་ཨ་རི་གི་སྲིད་འཛིན་ཇོ་བྷའི་ཏན་དང་ཡང་མིན་ན་དམངས་གཙོ་ཚོགས་པ་ངོས་ནས་ཨ་ནི་འོས་ཤོག་རྐུ་མ་བརྒྱབ་ཤག་རྡོག་རྡོག་བཤད་ན་གང་ལྟར་ད་དེ་གི་2020་གི་དེ་རེད། ད་སྲིད་འཛིན་གྱི་ད་འོས་བསྡུ་གང་ལྟར་ད་སྲིད་འཛིན་གྱི་ད་ང་ཚོ་ཅིག་འོས་རེད་བ། འོ་དེ་གང་ལྟར་ད་རྒྱལ་ཁ་དེ་གང་ལྟར་ད་སྲིད་འཛིན་ཌོ་ནལ་ཁྲམ་ཁོ་ན་ལ་གང་ལྟར་ཅིག་ཐོབ་པའི་ཟེར་བ། འོ་དེར་སོང་ད་གང་ལྟར་ཇོ་བྷའི་ཏན་དང་ཨ་ནི་དམངས་གཙོ་ཚོགས་པ་གང་ལྟར་རྐུ་མ་བརྒྱབ་ཤག་ལབ་ནས་དེ་གང་ལྟར་ཕའི་ཁག་དཀྲི་བྱས་རེད་བ། ཨ་ནི་དེ་ཁག་དཀྲི་བྱས་ཙམ་མ་ཡིན་པ་ཨ་ནི་དེའི་སྐབས་སུ་ད་ད་དེ་སྲིད་འཛིན་ཌོ་ནལ་ཁྲམ་གྱི་ངོས་ནས་ཨ་ནི་ཁོ་རང་དེར་རྒྱབ་སྐྱོར་བྱས་ནས་གང་ལྟར་ཕའི་ད་ཅིག་ངན་སྐུལ་སོགས་ལ་བྱས། ཡང་མིན་ན་ཁོ་རང་གི་རྒྱབ་སྐྱོར་བྱས་ནས་གང་ལྟར་ཕའི་ད་དེ་ད་སྐད་ཆ་སོགས་ལ་འདྲ་མ་འདྲ་བཤད་བྱས། ཨ་ནི་མཐའ་མ་དེ་ལ་ཌོ་ནལ་ཁྲམ་ལ་དེར་རྒྱབ་སྐྱོར་བྱེད་མཁན་དེ་ད་ཨ་རི་གི་མི་མང་མང་པོ་ཞེ་པོ་ཅིག་ཨ་ནི་ཨ་རི་གི་དེར་ད་ང་ཚོ་ག་རེ་ཟེར་དེ་གྲོས་ཚོགས་ཁང་ནང་ལ་འཛུལ་བྱས་གང་ལྟར་ཕའི་ད་དེ་རྙོག་དྲ་ཞེ་པོ་བཟོས་རེད་བ། ཨ་ནི་ད་དེ་རྙོག་དྲ་ད་ཕའི་ད་སྤྱིར་བཏང་དེའི་སྐབས་སུ་སྐད་འབོད་ད་རྒྱག་དེ་ན་སྐད་འབོད་རྒྱག་ཡ་ཙམ་མ་ཡིན་པ་དེ་ཁྲིམས་དང་འགལ་བའི་དེ་གང་ལྟར་ཕའི་ཁོ་ཚོ་ད་ཅིག་ལས་ཀ་བྱས་ཟེར་བ། ཨ་ནི་དེ་གང་ལྟར་ཕའི་ད་གྲོས་ཚོགས་ནང་གང་ལྟར་ཅིག་འཛུལ་རེད་བ། འོ་དེ་གང་ལྟར་ཕའི་ད་གྲོས་ཚོགས་ནང་འཛུལ་བའི་དེ་གང་ལྟར་ད་ཁྲིམས་དང་འགལ་ལས་ཀ་བྱས་ཟེར་བ། ཨ་ནི་དེ་གི་ལས་ཀ་དེ་གང་ལྟར་ཕའི་ད་ངན་ཇུས་བཤམས་ནས་ཨ་ནི་དེའི་ལས་ཀ་གང་ལ་ཕའི་ད་ང་ཚོ་ཅིག་གཏེར་དཔོན་ར་གང་ལྟར་ད་ཌོ་ནལ་ཁྲམ་ཁོ་རང་ཡིན་པའི་དེ་གང་ལྟར་ཕའི་སྐྱོན་འཛུགས་མང་པོ་བྱས་ཟེར་བ། ཨ་ནི་དེ་གང་ལྟར་ཕའི་ད་དེ་རྙོག་དྲ་མང་པོ་ཞེ་པོ་ཞིག་ད་དེའི་སྐབས་སུ་ཅིག་བྱུང་རེད་བ། འོ་དེ་དེའི་སྐབས་སུ་བྱུང་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་རྗེས་ལ་ད་གང་ལྟར་ཌོ་ནལ་ཁྲམ་ལ་གང་ལྟར་དེ་གི་དེ་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གང་ལྟར་ཕའི་སྐྱོན་འཛུགས་ཞེ་པོ་བྱས་རེད། ད་གང་ལྟར་ཌོ་ནལ་ཁྲམ་གྱིས་ཁྲིམས་དང་འགལ་བའི་ལས་ཀ་བྱས་ཟེར་བ། ཡང་མིན་དེའི་སྐབས་སུ་གང་ལྟར་ད་ག་རེ་ཟེར་དེ་ད་ལྟ་འོས་བསྡུ་གི་རྒྱལ་ཁ་དེ་གང་ལྟར་ད་སྲིད་འཛིན་ཇོ་བྷའི་ཏན་ལ་ཐོབ་ཡོད་ན་གང་ལྟར་ཌོ་ནལ་ཁྲམ་གྱིས་ཁྲིམས་དང་འགལ་བའི་ཐོག་ནས་ཨ་ནི་དེའི་རྒྱལ་ཁ་དེ་ཁོ་རང་གིས་ད་འཕྲོག་ཡ་ཟེར་བ། ཨ་ནི་འཕྲོག་ཡ་ཙམ་མ་ཡིན་པ་ཨ་ནི་དེའི་འཕྲོག་ཡ་སྒང་ལ་ཕའི་དེ་ཨ་རི་གི་མི་མང་མང་པོ་ལ་གང་ལྟར་ཕའི་ཉེན་བརྡ་དང་སྡིགས་ར་སྤྲད་ཡོད་དེ་གནས་ཚུལ་དེ་རེད་བ། ད་དེ་དཔེར་ན་ང་ཚོ་ག་རེ་ཟེར་དེ་ད་ཨ་རི་ད་ལྟ་མངའ་སྡེ་ད་ལྟ་ཇོར་ཇི་ཡའི་ནང་ལ་ཕའི་ཕལ་ཆེར་ཇོར་ཇི་དེ་འདྲ་ཅིག་ཟེར་བ། དེ་འདྲ་ནང་གང་ལྟར་ཕའི་ད་ག་རེ་ཟེར་དེ་ད་ཕའི་འོས་བསྡུ་གྲངས་ཀ་རྒྱག་མཁན་ཕའི་འོས་བསྡུ་དེ་ཉར་བ། འོ་ཁོང་ཚོ་ལ་ཕའི་བཀའ་བཏང་བྱས་ད་དེ་ཁོ་རང་ལ་ཐོབ་པ་བྱེད་དགོས་ཟེར་བ། ཡང་མིན་ད་ང་ཚོ་ག་རེ་ཟེར་དེའི་སྐབས་སུ་ད་ང་ཚོ་ད་ལྟ་ཇོར་ཇི་ཡ་དེར་ཕལ་ཆེར་གོ་ཝར་ནར་ལབ་རོགས་གང་ལྟར་ཕའི་རྫོང་དཔོན་ལ་ཕའི་དེ་ཁ་པར་བཏང་བྱས་ཡིན་གཅིག་མཁན་ཅིག་ད་གང་ལྟར་འོས་ཀྱི་གྲངས་ཚད་དེ་ཚོ་ཞིག་ཁོ་ལ་དགོས་ཀྱི་ཡོད། ད་དེ་གང་ལྟར་ཁོ་ལ་ཐོབ་མེད་ལ་དེ་གང་ལྟར་དགོས་ཀྱི་ཡོད་བཟོ་གི་ཡོད། དེ་གང་ལྟར་ཕའི་ཅིག་ཁོ་ཡི་སྐད་ཆ་བཤད་ཟེར་བ། དེ་སྐད་ཆ་དང་ད་ཚང་མ་ད་ང་ཚོ་ཕའི་དེ་ཉར་བཞག་ད་གང་ལྟར་སྐད་ཆ་ཚང་མ་གང་ལྟར་ཅིག་ཧ་གོ་དེ་ཌོ་ནལ་ཁྲམ་ལབ་ཡོད་ཟེར་བ། དེ་ལབ་པས་ད་ལྟ་ཁྲིམས་དང་འགལ་ཡོད་ལབ་ཡོད་ཟེར་བ། འོ་དེ་ཚང་མ་གང་ལྟར་ཕའི་ད་ང་ཚོ་ཨིན་ཇི་སྐད་དུ་ཟེར་ན་རི་ཀོཌ་བྱས་ནས་གང་ལྟར་ཚང་མ་ཅིག་ཉར་བ། འོ་དེ་རེད་གང་ལྟར་ཕའི་ད་ཁྲིམས་དང་འགལ་བའི་ལས་ཀ་བྱས་ཟེར་བ། ཨ་ནི་དེ་རེད་གང་ལྟར་ཕའི་ད་ཅིག་འདྲ་མ་ར་ཞེ་པོ་ཆེ་བ་གང་ལྟར་ཅིག་ཁ་ལོ་ད་ཅིག་གཞི་བཞག་བྱས། ཨ་ནི་ཌོ་ནལ་ཁྲམ་གང་ལྟར་ད་དེ་ཁྲིམས་ཁང་ལ་ཡོང་དགོས་ཟེར་བ། ཨ་ནི་དེ་གང་ལྟར་ཕའི་བརྟག་དཔྱད་དེ་གང་ལྟར་ཞེ་པོ་ཆེ་ཅིག་གང་ལྟར་ཅིག་འགོ་བཙུགས་ཚར་བ། ད་དཔེར་ན་ད་དེ་ན་ནིང་དུ་ང་ཚོ་ག་ཟེར་དེ་2022་སྐབས་སུ་ད་ང་ཚོ་2023་སྐབས་སུ་ད་ལྟ་ཌོ་ནལ་ཁྲམ་གྱིས་དེར་ད་2020་དེར་ད་སྲིད་འཛིན་འོས་བསྡུ་སྒང་ལ་ཕའི་ཁྲིམས་དང་འགལ་ལས་ཀ་བྱས་ཟེར་བ། ཨ་ནི་དེའི་སྐབས་སུ་ད་ཕའི་ད་ཅིག་འདྲ་མ་འདྲ་བྱས་དེ་སྒང་ལ་དམིགས་བཀར་གྱི་དེར་བརྟག་དཔྱད་བྱེད་མཁན་གྱི་དེར་གང་ལྟར་ཕའི་ཚོགས་པ་ཅིག་བཙུགས་རེད་བ། ཨ་ནི་དེའི་ཚོགས་པ་དེ་འགོ་ཁྲིད་མཁན་དེ་ད་ང་ཚོ་མི་དེ་མི་ལ་ད་ཇེག་སི་མིད་ལ་དེ་འདྲའི་གང་ལྟར་ད་མི་ཅིག་གང་ལྟར་འགོ་ཁྲིད་བྱས། ཨ་ནི་ཌོ་ནལ་ཁྲམ་ད་ཕའི་བརྟག་དཔྱད་བྱས། ཨ་ནི་བརྟག་དཔྱད་བྱས་ཙམ་མ་ཡིན་པ་ཨ་ནི་ཁོ་ཚོ་མཐའ་མ་གི་བརྟག་དཔྱད་འབྲས་བུ་ནང་ལ་ཌོ་ནལ་ཁྲམ་གང་ལྟར་ད་ཁྲིམས་དང་འགལ་བའི་ལས་ཀ་བྱས་ཡོད་ཟེར་བ། ཨ་ནི་ཁྲིམས་དང་འགལ་བའི་ལས་ཀ་བྱས་ཡོད་ད་ལ་གཞིགས་བྱས་ཕའི་ད་གང་ལྟར་ཉེས་དམིགས་དེ་འཁུར་དགོས་དེ་གང་ལྟར་ཕའི་ཁོ་ཚོ་ཡི་ཐག་གཅོད་དེ་གང་ལྟར་ཅིག་བྱས་རེད་བ། འོ་དེ་ཐག་གཅོད་བྱས་ཚར་རྗེས་ལ་ཨ་ནི་ཌོ་ནལ་ཁྲམ་གྱིས་ནས་ལམ་སང་དེ་རེད་ད་ཨ་རི་གི་དེ་རེད་ད་ད་དེ་མདང་དགོང་དེ་ང་ཚོ་ཐག་གཅོད་བྱེད་མཁན་གྱི་ཁྲིམས་ཁང་དེ་མ་ཡིན་པ་དེ་ཁྲིམས་ཁང་ང་ཚོ་འབྲིང་ང་ཡང་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཧའི་ཀོར་ལབ་རེད་བ། ཧའི་ཀོར་ལབ་ག་ཚོད་ད་ང་ཚོ་འབྲིང་རིམ་གྱི་ཁྲིམས་ཁང་རེད་བ། འོ་དེ་རིགས་ཁྲིམས་ཁང་དེ་ལ་ཌོ་ནལ་ཁྲམ་གྱིས་ཞུ་གཏུག་བརྒྱབ་རེད་བ། རེད་བ། ཨ་ནི་དེ་ཞུ་གཏུག་རྒྱག་པའི་དེ་ལ་ད་ཌོ་ནལ་ཁྲམ་ངོས་ནས་དེ་ཕའི་ད་ཁོ་རང་ལ་རྒྱལ་ཁ་ཐོབ་པའི་ཟེར་བ། ཡང་མ་དེ་གི་ཁ་ལོ་ད་ཉེས་འཛུགས་དེ་ཁོ་རང་ཐར་ཡག་ཆེད་དུ་དེ་ག་ཚོད་ད་ཌོ་ནལ་ཁྲམ་གྱིས་ནས་དེ་ཕིགས་ང་ཚོ་ཁ་ལོ་ད་དེ་ད་དཔང་རྟགས་ཀྱི་ཟེར་བ། ཡང་མ་ཁོ་རང་ངོས་ནས་གང་ལྟར་ཕའི་ན་དེ་ད་འགྲེལ་བཤད་ཡག་ཤོས་དེ་ག་རེ་རྒྱག་ད་དེ་གང་ལྟར་དེའི་སྐབས་སུ་ད་དཔེར་ན་ག་ཟེར་དེ་2020་སྐབས་སུ་མི་མང་གིས་ཨ་རིའི་གྲོས་ཚོགས་ནང་ལ་འཛུལ་ཡ་ཟེར་བ། ཨ་ནི་ཕའི་རྙོག་དྲ་མང་པོ་ཞིག་གང་ལྟར་ཌོ་ནལ་ཁྲམ་བཤད་རེད་བ། འོ་དེའི་སྐབས་སུ་ཁོ་རང་གང་ལྟར་ཨ་རི་གི་སྲིད་འཛིན་ཡིན་རེད་བ། འོ་དེར་སོང་ད་ཨ་རིའི་སྲིད་འཛིན་ཡིན་པ་ན་ཨ་ནི་གང་ལྟར་ཨ་རི་ད་གང་ལྟར་མི་ཞིག་ཨ་རིའི་སྲིད་འཛིན་བྱེད་དང་བྱེད་བཞིན་པའི་སྐབས་སུ་གང་ལྟར་ཕའི་ད་མི་དང་རྙོག་དྲ་ལྷག་ཟེར་བ། ཨ་ནི་དཀའ་ངལ་འཕྲད་ཡོད་ན་ཨ་ནི་དེའི་དཀའ་ངལ་དེ་སྒང་ལ་ཡང་ཕའི་ང་ཚོ་ག་ཟེར་དེ་ད་ཁོ་སྲིད་འཛིན་ཡིན་པའི་མིང་ཐོག་ནས་ཁོ་ལ་གང་ལྟར་ཕའི་ཅིག་ད་ཁེ་བཟང་བྱས་ཡོད་ཟེར་བ། ཡང་མ་ད་ཁོ་ག་ད་ཉེས་པ་ཞིག་འཁུར་མི་དགོས་དེ་གང་ལྟར་ཕའི་ད་ཅིག་ད་གང་ལྟར་ཅིག་དམིགས་བསལ་གྱི་ཐོབ་ཐང་དང་ཚོ་ཨ་རི་དེ་ད་རྩ་ཁྲིམས་ནང་ལ་གང་ལྟར་ཅིག་ཡར་བ། འོ་དེར་སོང་ཙང་ཨ་ནི་དེ་ག་ལ་ཁོ་དེ་གང་ལྟར་ད་དམིགས་བསལ་ཐོབ་ཐང་དེ་ཁོ་ལ་དགོས་ཀྱི་ཡོད་ཟེར་བ། ཨ་ནི་དེ་ཁོ་ལ་ཁོ་རང་ཁོ་ལ་རག་གི་ཡོད་དེ་གང་ལྟར་ཕའི་ཅིག་ད་འགྲེལ་བཤད་ཀྱི་ཐོག་ནས་ཨ་ནི་ཁོས་གང་ལྟར་ད་ཁྲིམས་ཁང་ལ་གང་ལྟར་ད་ཞུ་གཏུག་དེ་གང་ལྟར་ད་ཕལ་ཆེར་ད་ན་ནིང་20། ད་2023་གི་ལོ་མཇུག་དེ་ཚོ་གང་ལྟར་ཁོ་རང་གཅིག་ཕེ་རྒྱབ་རོ། དེ་ཡིན་ན་དེ་རྒྱབ་ར་གང་ལྟར་དེའི་ཁྲིམས་ཁང་དེ་ག་ནས་ཨ་ནི་དེ་ད་ལྟ་ཌོ་ནལ་ཊམ་གྱི་འགྲེལ་བཤད་དེ་ཁས་ལེན་བྱས་མ་གཏོགས་བཤད་ན། ད་ལྟ་རྩ་ཁྲིམས་ནང་ལ་ཡོད་རྒྱུ་དེ་རེད། གང་ལྟར་ད་སྲིད་འཛིན་གྱི་ཐོབ་ཐང་དེ་ད་ཌོ་ནལ་ཊམ་ལ་དེ་གང་ལྟར་ཌོ་ནལ་ཊམ་ལ་རག་གི་མེད་ཟེར་བ། ཡང་མ་དེ་ཌོ་ནལ་ཊམ་ལ་གང་ལྟར་ཕེ་ད་ཅིག་ཐོབ་ཀྱི་མི་འདུག་ལ། ཏོག་ཏོག་བཤད་ན་དེའི་སྐབས་སུ་ད་ཌོ་ནལ་ཊམ་དེ་སྲིད་འཛིན་མེད་པའི་ཟེར་བ། ཡང་མ་གང་ལྟར་ད་སྲིད་འཛིན་ཟུར་པ་དང་ཨ་ནི་སྲིད་འཛིན་ཟུར་པ་ཅིག་གོ་ནས་ཡ་སྲིད་འཛིན་གང་ལྟར་ལངས་ཡ་དེ་རེད། གང་ལྟར་མི་ཞིག་མ་གཏོགས་ཨ་ནི་སྲིད་འཛིན་དེ་ར་གལ་ཅིག་རེད་མི་འདུག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་ཐོབ་ཐང་དེ་ཁྱེད་ལ་མི་འདུག་ལ། ཨ་ནི་དེའི་ཤུགས་ལ་དེའི་ཐོབ་ཐང་དེ་ཌོ་ནལ་ཊམ་ལ་མེད་པ་ན་ཨ་ནི་ཌོ་ནལ་ཊམ་གང་ལྟར་ཕེ་ད་དེ་ཁྲིམས་དང་འགལ་བའི་ལས་ཀ་བྱེད་རྒྱུ་སྐྱབས་གཉེར་དེ་གལ་ཡོད་མ་རེད། ཁོ་སྲུང་སྐྱོབ་བྱེད་རེད་བ། འོ་ལྟར་ཙང་ནི་ཁོ་ད་གང་ལྟར་ཁྲིམས་དང་འགལ་བའི་ལས་ཀ་བྱས་པ་དེ་ལ་གཞིགས་པའི་གང་ལྟར་ཕེ་ད་ཁྲིམས་ཁང་གི་ཉེས་པ་ག་རེ་བཏང་ཡོད་འདུག་ཁྲིམས་ཁང་ཕེ་ཐག་གཅོད་ག་རེ་བྱས་ཏེ་ཁོ་རང་ད་གང་ལྟར་ཁས་ལེན་མ་བྱས་རང་རང་གང་ལྟར་ཅིག་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེའི་སྐབས་སུ་དེ་གི་ཁྲིམས་ཁང་དེ་གང་ལྟར་ཁས་ལེན་བྱས་མ་རེད་བ། ཨ་ནི་དེའི་ཁྲིམས་ཁང་དེ་ཁས་ལེན་མ་བྱས་ལ་བརྟེན་བྱས་ཨ་ནི་ཌོ་ནལ་ཊམ་གྱིས་ནི་མཐའ་མ་དེ་ལ་ད་ག་པར་ཤོར་ཟེར་ན། ད་དེ་ལྟར་མདང་དགོང་ཐག་གཅོད་བྱས་དེར་ཨ་རི་གི་ཁྲིམས་ཁང་མཐོ་ཤོས་སུ་པི་རིམ་ཀོར་ཊི་ལ་བཤད། ད་ཆེས་མཐོའི་ཁྲིམས་ཞིབ་ཁང་ལ་གང་ལྟར་ཅིག་བཤད། རྡོག་རྡོག་བཤད་ན་ད་དེ་གི་ཁྲིམས་ཁང་འབྲིང་ང་དེ་གང་ལྟར་ཕེ་ཌོ་ནལ་ཊམ་ལ་གང་ལྟར་རྒྱབ་སྐྱོར་སོགས་གང་ལྟར་ཌོ་ནལ་ཊམ་ལ་ཕེ་ད་རོགས་པ་བྱེད་མེད་ན་གང་ལྟར་ད་སུ་པི་རིམ་ཀོར་ཊི་ནང་ད་ཁོ་ལ་རོགས་པ་བྱེད་རེ་བ་ཡོད་ཟེར་བ། ཨ་ནི་ཁོ་ལ་རྒྱབ་སྐྱོར་བྱེད་དེ་གང་ལྟར་རེ་བ་ཡོད་པའི་ཐོག་ནས་ཨ་ནི་ཁོ་ཡིས་ད་ཨ་རི་གི་ཁྲིམས་ཁང་མཐོ་ཤོས་ཡང་མིན་ད་སུ་པི་རིམ་ཀོར་ཊི་ལ་གང་ལྟར་དེ་ཅིག་བཤད་རུང་། ཨ་ནི་ད་དེ་ཕལ་ཆེར་ཞུ་ཡ་དེ་ཁ་སང་ད་ང་ཚོ་ཁ་ཟེར་དེ། ད་ལོ་2024་ཕལ་ཆེར་སྤྱི་ཟླ་དང་པོ་ན་གང་ལྟར་ཁོ་ཡིས་ད་དེ་ཨ་རིའི་ཁྲིམས་ཁང་མཐོ་ཤོས་ཡང་ད་སུ་པི་རིམ་ཀོར་ཊི་ལ་གང་ལྟར་ཅིག་ཞུས་ཟེར་འདུག་ད་ཡིན་ན་དེ་ཁ་སང་དང་བཞིན་ད་ལྟ་བར་དུ་དེ་གང་ལྟར་པའི་ཐག་གཅོད་འདྲ་བོ་ཅིག་གལ་ཅིག་བྱས་ཡོད་མ་རེད་བ། འོ་དེ་ལ་ད་མདང་དགོང་དེ་རང་ཚོ་སྤྱི་ཟླ་བདུན་པའི་དེ་འདྲ་ཚེས་1་ཉིན་དེ་ལ་ཨ་ནི་དེ་འདྲ་ཨ་རིའི་དེར་ཆེས་མཐོའི་ཁྲིམས་ཞིབ་ཁང་དེ་ན་ད་ཕའི་ཐག་གཅོད་གལ་ཆེ་ག་རེ་དེ་ད་དེ་གང་ལྟར། ད་ལྟ་སྔོན་མ་ད་2020་སྐབས་ཀྱི་དེར་གང་ལྟར་ཨ་རིའི་སྲིད་འཛིན་འོས་བསྡུ་སྐབས་སུ་ཌོ་ནལ་ཊམ་གྱིས་དེར་ད་ཁྲིམས་དང་འགལ་བའི་ལས་ཀ་བྱེད་རྒྱུ་ཁ་ཤས་ལ་ཨ་ནི་ད་ལྟ་ཨ་རིའི་རྩ་ཁྲིམས་ནང་ལ་ཡོད་རྒྱུ་དེ་རང་ད་པའི་སྲིད་འཛིན་གྱི་ཐོབ་ཐང་རེད་བ། འོ་དེ་ཐོབ་ཐང་ཁ་ཤས་ཁོ་ལ་རག་གི་འདུག་ལབ། རྡོག་རྡོག་བཤད་ན་གང་ལྟར་ད་ལྟ་དེའི་སྐབས་སུ་ད་ཁོས་ཁྲིམས་དང་འགལ་བའི་ད་ལས་ཀ་སོགས་མང་པོ་བྱས་འདུག་དཔེར་ན་ང་ཚོ་ཇོར་ཇི་ཡ་ལ་ཕེ་ཇོར་ཇི་ཡའི་གོ་ཝར་ནར་ལ་ཕེ་བཙན་གཡེམ་ག་ལ་ད་ཅིག་བཀའ་བཏང་ཟེར་བ། ཨ་ནི་དེ་རེད་ད་འོས་བསྡུ་ལས་ཀ་བྱེད་མཁན་ལ་ཕེ་ཉེན་བརྡ་བཏང་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་ང་ཚོ་ཁ་ཚ་དེ་མི་མང་ལ་ངན་སྐུལ་བྱས་ཨ་རི་གྲོས་ཚོགས་ནང་འཛུལ་བའི་དེར་གང་ལྟར་ཕེ་ད་ཁོའི་ཁྲིམས་འགལ་བའི་ད་གང་ལྟར་ཕལ་ཆེར་བསྡོམས་པའི་བཞི་ཙམ་གང་ལྟར་བྱས་རེད་བ། འོ་དེ་ནང་ནས་གཅིག་གཉིས་ལ་ད་ཁོའི་ཐོབ་ཐང་འདུག་ལོ། ད་དོ་ཤན་གཅིག་གཉིས་དེ་གང་ལྟར་ད་དེ་སྲིད་འཛིན་གྱི་མིང་ཐོག་ཏུ་ནས་གང་ལྟར་ཕེ་བཀག་ཐུབ་ཡས་འདུག་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་དེ་གི་ཐོབ་ཐང་དེ་ལ་ཨི་མུ་ནི་ཊི་ལབ་རེད། ཨི་མུ་ནི་ཊི་ལབ་ཡི་སྐབས་སུ་ད་ཐད་ཀར་ཕར་ང་ཚོ་བསྒྱུར་བ་ཡིན་ན། གལ་སྲིད་མི་གཅིག་ལ་ན་ཚ་མ་འགོས་ན་ང་ཚོ་སྨན་ཁབ་རྒྱག་གི་ཡོད་རེད་བ། རེད་བ། འོ་དེ་ན་དེ་ག་ད་ཕེ་ཐོབ་ཐང་ཤར་བ། འོ་དེ་ཁ་ཤས་ད་ཌོ་ནལ་ཊམ་ལ་རག་གི་འདུག་ལ། རེད་བ། དེ་ནས་ཁ་ཤས་ལབ་ཡ་གི་ཤུགས་ལ་ཡང་རྦད་དེ་ཁོ་གི་ཁྲིམས་དང་འགལ་བའི་ལས་ཀ་བྱེད་རྒྱུ་ཚང་མ་དེ་ག་ད་བཀག་ཐུབ་པའི་དེ་གལ་མེད་ཡོད་ཟེར་ནས་དེ་འདྲའི་ག་ད་ཕེ་ཐག་གཅོད་དེ་གལ་ཅིག་བྱས་མ་རེད། ད་ཡིན་ན་ག་ད་ད་ཁ་ཤས་ཐོབ་གི་འདུག་ལབ་ཡ་གི་ཤུགས་ལ་ད་ག་ད་ཁོ་ལ་ད་གོ་སྐབས་དེ་སྤྲད་ཚར་བ། ད་ག་ད་ཁོ་རྦད་དེ་དཔེར་ན་གོ་སྐབས་དེ་ཡང་ད་ང་ཚོ་ད་ལྟའི་ཆ་ལ་ད་ཁྲིམས་སྒང་ལ་དེ་རེད། ད་མཁས་དབང་ཁ་ཤས་འགྲེལ་བཤད་ག་ཚོད་ད་ག་ད་དེ་ད་མདང་དགོང་ད་ཁྲིམས་ཁང་མཐོ་ཤོས་དེར་ཐག་གཅོད་བྱས་དེ་གི་ཁྲིམས་ནི། ད་ད་ང་ཚོ་ཁ་ཚ་དེ་ཌོ་ནལ་ཊམ་ལ་དེ་རེད། ད་དེ་ད་ལྟ་སྔོན་མ་ན་2020་དེ་རེད། ད་སྲིད་འཛིན་འོས་བསྡུ་འབྲེལ་གང་ལྟར་ཕེ་ཁྲིམས་ཀྱི་ལས་བ་བྱས་དེ་གང་ལ་ཕེ་ད་ཁྲིམས་ཁང་གི་སྐད་བཏང་ཟེར་བ། ཨ་ནི་ཁོ་ལ་ཕེ་གང་ལྟར་ཅིག་ད་བཀར་གྱི་རེད་བ། འོ་དེ་བཀར་རེད། ད་རྦད་དེ་རྗེས་ལུས་ཐེབས་ཀྱི་རེད་ལབ། ད་དུང་མདང་དགོང་ཁྲིམས་ཁང་གི་གང་ལྟར་ད་དེ་བྱས་ཞུ་ལབ་རེད་བ། འོ་དེ་ཞུ་ལ་ད་དུང་གང་ལྟར་ད་རྗེས་ལུས་ཐེབས་པ་ན་ཨ་ནི་2024་ནང་ལ་ད་གང་ལྟར་དེ་བྱེད་མ་ཐུབ་ན་མཐའ་མ་དེ་ལ་2024་གི་ལོ་མཇུག་ད་ང་ཚོ་སྤྱི་ཟླ་ཕལ་ཆེར་ནོ་ཝེམ་བར་ལ་ད་སྤྱི་ཟླ་11་ཚོ་སྐབས་སུ་ཨ་ནི་ཌོ་ནལ་ཊམ་མགོ་ནས་སྲིད་འཛིན་ཆགས་ན་དེ་སྐབས་སུ་ཌོ་ནལ་ཊམ་གྱིས་ཨ་ནི་དེ་གི་ཁྲིམས་དེ་རྩིས་མེད་བཏང་བཞག་ཡོད་རེད། བཀའ་བཏང་བྱས་དེ་མེད་པ་བཟོ་རེད་བ། འོ་དེ་འདྲ་སོང་ཙང་ད་ཁེ་བཟང་ག་ལ་ཟེར་ན་ད་ད་ལོ་ད་ལྟ་2024་ནང་ལ་ཌོ་ནལ་ཊམ་སྲིད་འཛིན་འོས་བསྡུ་བྱེད་སྐབས་སུ་ཨ་ནི་ཕེ་ད་གང་ཁོ་ལ་རྙོག་དྲ་བྱེད་མཁན་དེ་དཔེ་ཉུང་ཉུང་ཆགས་ཚར་རེད། ད་རྙོག་དྲ་ཡོད་ད་ཡོད་དེ་ན་ད་རྙོག་དྲ་དཔེ་དེ་ཤུགས་ཆེ་བོ་ཁྲིམས་ཁང་ནང་སྐད་བཏང་ཟེར་བ། ཨ་ནི་སྐད་བཏང་ཟེར་མ་ཐག་གཅོད་བྱེད་ན་ཚོ་བྱས་རྗེས་བཙོན་ཁང་ནང་འགྲོ་དགོས་དེ་འདྲ་ད་ཁོ་ལ་ཡོང་བའི་ཁག་པོ་རེད། ད་གང་ལྟར་དེ་རྦད་དེ་ད་རྗེས་ལུས་ཐེབས་པའི་རོགས་གང་ལྟར་ཅིག་ཁོ་བྱུང་ཡས་དེ་རེད། གང་ལྟར་པའི་གནས་སྟངས་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ད་དང་པོ་དེ་ད་ཁྲིམས་ཁང་གི་གང་ལྟར་ཐག་བཅད་དེ་ཞེ་པོ་ཞིག་ཌོ་ནལ་ཊམ་རྒྱལ་ཁ་ཨ་ནི་ཞེ་པོ་ཞིག་གང་ལྟར་ཁེ་བཟང་ཞིག་གང་ལྟར་ཅིག་རེད། ཨ་ནི་དེ་ཙམ་མ་ཡིན་པར་ང་ཚོ་ཁ་གསལ་དེ་ད་ལྟ་དེ་དང་པོ་དེ་ད་ཆེས་མཐོའི་ཁྲིམས་ཞིབ་ཁང་དེ་ངོས་ནས་ད་ཕེ་དེ་ཐག་བཅད་དེ་བྱས་ཙམ་མ་ཡིན་པ་ཨ་ནི་དེའི་དོན་དེ་ཚོ་ཐག་བཅད་ལྷག་མ་འགྲོ་དེ་ད་ཁྲིམས་ཁང་འབྲིང་ང་དེ་བྱས་ནས་འགྲིག་ལ་རེད། དོ་དོ་ཤི་ན་ད་ལྟ་དེ་ད་ལྟ་ཁྲིམས་ཁང་མཐོ་ཤོས་ཡིན་ན་ད་ལྟ་ཕེ་ཁོ་ལ་ཐོབ་ཐང་ཁ་ཤས་ཡོད་པ་དང་ད་ཕེ་ད་ཅིག་ཁས་ལེན་བྱེད་རོགས། འོ་དེ་ནི་ད་ཁ་ཤས་ཙམ་ཡང་ཚང་མ་རག་གི་མེད། ད་རུང་ད་ཁྲིམས་ཁང་འབྲིང་ང་དེ་ད་གང་ལྟར་བྱེད་དགོས་རེད་ན་དེ་གང་ལྟར་ཕེ་ཐག་བཅད་བྱ་བྱེད་རོགས། འོ་དེ་ཤུགས་ལ་ད་གང་ལྟར་ཌོ་ནལ་ཊམ་ལ་ག་ལ་གང་འཚམ་རྒྱལ་ཁ་ཤུགས་ཆེ་བོ་ག་ལ་གང་འཚམ་ཁེ་བཟང་རག་རྒྱུ་རོགས་ཅིག་གང་ལྟར་ཅིག་ཆགས་ད་བྱེད་རོགས། ད་དེ་དཔེ་ང་ཚོ་ཁ་ཚ་དེ་ད་མདང་དགོང་ད་དེ་ཐག་བཅད་དེ་བྱས་ཚར་རེད། བྱས་ཐག་ང་ཚོ་ཨ་རི་སྲིད་འཛིན་བའི་ཌེན་ཁོ་རང་ངམ་ད་དེ་གི་ཐག་བཅད་དང་ད་ཕེ་དེ་སྐྱོན་བརྗོད་ཞེ་པོ་ཞིག་དང་སྐྱོན་བརྗོད་ག་རེ་བྱས་ད་གང་ལྟར་མདང་དགོང་ད་ཁྲིམས་ཁང་གི་ཐག་བཅད་བྱས་དེ་ཤུགས་ལ་ད་གང་ལྟར་རྡོག་རྡོག་བྱས་དེ་ཨ་རི་གི་སྲིད་འཛིན་དེ་བྱས་དེ་རྒྱལ་པོ་འདྲ་བོ་ཟེར་ཞིག་ལ་ད་གང་ལྟར་བྱས་སྲིད་འཛིན་ལ་དབང་ཆ་ཞེ་པོ་ཡོད་པ། ཨ་ནི་སྲིད་འཛིན་ལ་གང་ལྟར་བྱས་སྐྱོན་འཛུགས་བྱེད་མ་ཆོག་འདྲ་དེ་འདྲ་གང་ལྟར་བྱས་ཐོབ་ཐང་དང་གང་ལྟར་དབང་ཆ་བཅས་སྤྲད་རྒྱུ་རོགས་གང་ལྟར་ཟེར་ཞིག་ལ་དེ་གང་ལྟར་བྱས་སྐྱོན་བརྗོད་དེ་ད་ཨ་རི་གི་སྲིད་འཛིན་སུ་ཨ་རི་གི་སྲིད་འཛིན་དེ་ད་ཇོ་བའི་ཌེན་གྱི་ནས་གང་ལྟར་ཅིག་ ཕྱི་དེར་བ་འོ་ད་རུང་ད་གང་ལྟར་ག་རེ་མ་ག་ད་ད་ལྟ་ཟིན་ལ་ཌོ་ནལ་ཊམ་ལ་དེ་རེད་ད་རླུང་རྟ་དང་མ་སོ་རང་ད་རླུང་རྟ་ཡར་འགྲོ་འགྲོ་ཞིག་གང་ལྟར་ཅིག་རེད་ཤག་རེད་བ། ད་དེ་ད་ཁ་སང་དུ་ད་ཨ་རིའི་སྲིད་འཛིན་གྱི་དེ་རེད་བགྲོ་གླེང་དང་པོ་ནང་ལ་ཇོ་བྷའི་ཏེན་གྱི་ཞབས་འདྲེན་ག་ལ་གང་འཚམ་བྱས་སོང་བ། དེ་ག་ཚོ་གང་ལྟར་ད་ཊམ་ལ་དེ་རྒྱལ་ཁ་ཐོབ་རྒྱུ་ར་ཞིག་ཆགས་རེད་བ། འོ་དེ་གི་རྗེས་ལ་ད་ད་ལྟའི་ཆར་ཁྲིམས་ཁང་དེར་ཐག་གཅོད་བྱེད་སྐབས་སུ་ཨ་ནི་ཡང་དེ་དེ་ད་ཁ་ས་དེ་ཇོ་ཁ་ས་དེ་ཌོ་ནལ་ཊམ་ལ་ག་ལ་གང་འཚམ་ད་ཕན་ཡང་རྒྱལ་ཁ་ཐོབ་རྒྱུ་ག་ལ་གང་འཚམ་ད་རླུང་རྟ་རྒྱུག་རྒྱུ་འདྲ་ཅིག་ཆགས་ད་ཤར། ཨ་ནི་ད་དེ་གི་མཉམ་དུ་ང་ཚོ་ཁ་ས་དེ་ད་ཨ་རི་གི་དེ་ད་ཁྲིམས་ཁང་མཐོ་ཤོས་ཡང་ད་ང་ཚོ་དབྱིན་ཇི་ག་རེ་བཤད་ན་ང་ཚོ་སུ་པྲིམ་ཀོར་ཊི་ཡང་དེ་རེད་ད་ཌོ་ནལ་ཊམ་ལ་དེ་རེད་གང་ལྟར་ཕར་ཐག་གཅོད་བྱས་ཟེར་བ། ཨ་ནི་དེ་རེད་གང་ལྟར་ཕར་ཁོ་ལ་ད་ཅིག་བཀའ་ཞིག་བཏང་གི་ཡོད་པ་དེ་གང་ལྟར་ད་སྔོན་ལ་རང་དེ་རེད་ད་གནས་ཚུལ་དབྱེ་ཞིབ་པ་ཨ་ནི་དེ་རེད་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཁ་ཤས་དེ་རེད་ཚོད་དཔག་བྱས་ཡོད་རེད། ད་འདི་ག་རེ་ཟེར་ན་ང་ཚོ་ཨ་རི་དེ་རེད་ད་ཁྲིམས་ཁང་མཐོ་ཤོས་ནང་ལ་ཡོད་རྒྱུ་དེ་རེད་ད་ཁྲིམས་དཔོན་ག་ལ་གང་འཚམ་ཞིག་སྔོན་མ་ད་ཌོ་ནལ་ཊམ་སྲིད་འཛིན་བྱེད་སྐབས་སུ་བདམས་རྒྱུ་དེ་ཁྲིམས་དཔོན་དེ་རེད་ཡིན་ལ་ཡོད་རེད། ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་ང་ཚོ་ཨ་རི་དེ་རེད་ད་གྲོས་ཚོགས་གོང་མ་ནང་དེ་རེད་ད་སྤྱི་མཐུན་ཚོགས་པ་དེ་རེད་ད་དེ་སི་མི་གལ་ཆེ་དེ་སི་མི་སྤྱི་མཐུན་ཚོགས་པ་དེ་རེད་ཚོགས་མི་ཁ་ད་ཕར་འགན་ཁྲིད་ཁ་ང་ཚོ་ད་འགོ་ཁྲིད་ཐུབ་མེད་དེ་རེད་ད་སྤྱི་མཐུན་ཚོགས་པ་གི་མི་གལ་ཆེ་ནང་དུ་དེ་ཁ་ས་ཁོ་རང་མིང་ལ་མི་ཞིག་ག་རེད་ད་མི་ཞིག་ཡིན་ན་དེ་ཁ་ད་ཅིག་ཡར་ད་ཕ་ཅིག་ད་ལོ་དོ་ཁོ་ད་ཁ་ད་རྩ་དགོངས་སུ་ཤང་ད་ཅིག་ཞུ་རོགས། འོ་དེ་གི་མི་དེ་ངོས་ནས་ཌོ་ནལ་ཊམ་ལ་སྤྱིར་བཏང་སྔོན་ལ་རྒྱབ་སྐྱོར་བྱས་བསྡད་པ་ཡིན་མ་ད་སྔོན་མ་ད་སྲིད་འཛིན་ཌོ་ནལ་ཊམ་སྲིད་འཛིན་ལེན་སྐབས་སུ་སྔོན་ལ་རྒྱབ་སྐྱོར་དེ་གལ་མི་རུ་ད་ཡིན་ན་ཁ་ད་རྗེས་ལ་རྒྱབ་སྐྱོར་བྱས་སོང་ར། ཨ་ནི་རྒྱབ་སྐྱོར་བྱས་ཙམ་མ་ཡིན་པ་ཨ་ནི་ད་ཁོ་གི་རྒྱབ་སྐྱོར་བྱས་དེ་གི་ཚབ་ལ་ཨ་ནི་ཁོ་ལ་གང་ལྟར་ཕར་ཁེ་བཟང་ཞིག་ཌོ་ནལ་ཊམ་སྤྲད་རོགས། འོ་དེ་ག་རེ་སྤྲད་ས་དེ་གང་ལྟར་ད་དེ་ཨ་རི་གི་དེ་རེད་ད་ཁྲིམས་ཁང་མཐོ་ཤོས་ནང་ལ་གཅིག་སྤྱི་མཐུན་ཚོགས་པ་གི་མི་སླེབས་སོང་ར། ཡང་མ་ཏིག་ཙམ་ད་ལྟ་བ་མཁྲེགས་པོ་མི་ག་ལ་གང་འཚམ་ཞིག་ད་ཌོ་ནལ་ཊམ་གྱིས་བདམས་ཡོད་སོང་ར། ཨ་ནི་དེ་བདམས་ཡོད་ཁོ་ལ་ཞེ་པོ་གང་ལྟར་ད་རྒྱལ་ཁ་ཐོབ་ཡོད་དེ་གང་ལྟར་ཕར་ཅིག་འགྲེལ་བཤད་ཅིག་གང་ལྟར་ཅིག་བྱེད་རོགས། འོ་དེ་བྱས་པ་ནང་ལྟར་གྱི་ད་གང་ལྟར་ཕར་ད་ང་ཚོ་དེ་ཁྲིམས་ཁང་ད་ལ་གང་ལྟར་མང་ང་དེ་དེ་འདྲ་གི་ཏིག་ཙམ་ད་ཁྲིམས་དཔོན་དང་དེ་འདྲ་ཅིག་སླེབས་པ་ན་ཌོ་ནལ་ཊམ་ལ་ད་རྒྱལ་ཁ་ཐོབ་པས་ཌོ་ནལ་ཊམ་ལ་གང་ལྟར་ཕར་ད་ཅིག་ཏིག་ཙམ་ཕར་ད་ཉེ་བ་བྱས་དེ་གང་ལྟར་ཕར་ཅིག་ད་རེ་བ་སོགས་ཅིག་ཡར་བ། འོ་དེ་ནང་ལྟར་གང་ལྟར་ད་མདང་དགོང་གང་ལྟར་ཐག་བཅད་དེ་དེ་འདྲ་འདྲ་བོ་བྱས་ཡིན་པས་སོ། ད་ཅིག་འགྲེལ་བཤད་ཅིག་གང་ལྟར་ད་ཅིག་དེ་ད་མདང་དགོང་ད་ཕྱི་འདི་ནས་ཁ་སང་ད་དེ་འདྲ་གང་ལྟར་ཕར་ཅིག་གླེང་སློང་ཞིག་གང་ལྟར་ཅིག་ཡོང་གི་འདུག་བ། འོ་དེ་ནང་ད་ཕལ་ཆེར་ད་མདང་དགོང་གི་དེ་རེད་ད་ཐག་བཅད་ད་དེ་འདྲ་འདྲ་བོ་ཅིག་བྱས་མེད་རེད་བསམ། ད་དེ་ཡང་ང་རང་གི་ད་ད་ག་ས་ད་ལྟ་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་འདི་ད་མདང་དགོང་ད་ང་ཚོ་ཁ་ས་དེ་ད་ཆེ་དེ་དེར་ཁྲིམས་ཁང་ནང་ལ་ཡོད་རྒྱུ་དེར་ཁྲིམས་དཔོན་ཚང་མ་ཡི་དེ་ལ་ཡང་དེར་རྒྱབ་སྐྱོར་ཅིག་གལ་བྱས་མི་འདུག་རོ། ད་དཔེར་ན་ང་ཚོ་ད་ཁྲིམས་དཔོན་གཅིག་གི་ངོས་ནས་ད་དེ་བས་དེ་ཞེ་པོ་ཐག་གཅོད་ནོར་ཡོད་ཟེར་བ། ཨ་ནི་དེ་གི་ཐག་གཅོད་དེ་ད་བས་དེ་ག་ལོ་ད་ཐག་གཅོད་བས་དེ་བེད་སྤྱོད་ལོག་པ་བཏང་ཡོད་ཟེར་དེ་འདྲ་ཡང་བས་ད་དབང་ཆ་བེད་སྤྱོད་ལོག་པ་བཏང་ཡོད་ཟེར་དེ་འདྲ་ཡང་བས་འགྲེལ་བཤད་བྱེད་མཁན་རེད་གང་ལྟར་ཅིག་ཡང་ཡོང་དེ། འོ་ལགས་སོ། ད་གང་ལྟར་ག་རེ་འདི་ད་དེ་ད་ངོ་དེ་དང་ཚོ་སྤྱི་ཟླ་7་པའི་ཚེས་1་གི་ཉིན་དེ་ལ་ཡང་དེ་ད་ཨ་རི་གི་དེར་ཁྲིམས་ཁང་མཐོ་ཤོས་ངོས་ནས་དེ་རེད་གང་ལྟར་བས་ད་ཐག་གཅོད་གལ་ཆེ་རོ་ཅིག་བྱས་ཤག་འོ་ལགས་སོ། ད་དེ་རིང་ཕར་ཅིག་དང་ཚོ་ཁ་ཟེར་ན་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རེམ་དེ་དེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་ཨ་ནི་དེ་གི་མཉམ་དུ་དེ་དང་ཚོ་ཁ་ཟེར་དེ་ད་ཨ་རི་དེར་ད་ཁྲིམས་ཁང་མཐོ་ཤོས་དེར་ད་ཐག་གཅོད་བྱས་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕར་ཅིག་དེ་འདྲ་འདྲ་བོ་ཅིག་ཆགས་ཏེ་ཡོད། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་སང་ཉིན་ནང་ཚན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདིར་བཟོ་ཡོང་ཙང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།